གང་ཐུབ་ཅི་ཐུབ་ཁོ་རང་གཞན་ཕན་གྱི་བསམ་བློ་དེ་སྦྱང་ཡ་དེ་སེམས་སྐྱིད་པོ་ཡོང་ཡ་གི་ད་ཐབས་ཚུལ་མན་ངག་ཡོད་ན་མེད་ན་གཅིག་དེ་རེད་བ། ཕྱོགས་གཞན་ཕན་གྱི་བསམ་བློ་དེ་ཤུགས་ཆེན་པོ་ཅིག་སྦྱངས་པ་ཡིན་ན། སྣང་སྲིད་ཐམས་ཅད་ཨ་ནི་བདེ་བ་ཡོང་ཡ་གི་རྒྱུ་རྐྱེན་འདྲ་བོ་ཅིག་ལ་ཤར་གྱི་ཡོད་ས་རེད་བ། དགེ་བཤེས་འབའ་གུང་རྒྱལ་གྱིས་ཨ་ནི་འདི་གསུང་གི་རེད་ཟེར་བ་ད། ཁོ་འགྲིག་ན་ང་འགྲིག་ཁོ་ལྷོད་ན་ང་ལྷོད་ཟེར་བ། ཙམ་གྱིས་གནོད་པ་སྐྱེས་པ་ཙམ་གྱིས་ཁྱོད་ཁོང་ཁྲོ་ཟ་གི་ཟེར་ན། དེ་ནི་ནད་ན་ཚ་དེ་ཚོ་མཁྲིས་པ་དང་གྲང་ཤས་དང་དེ་ཚོ་གིས་ཁྱོད་ལ་གནོད་ཀྱི་འདུག་བ། ཁྱོད་ནད་ན་ཚ་དེ་ཚོ་ལ་ཁྱོད་ཁོང་ཁྲོ་ཟ་གི་མི་འདུག་བ་ཟེར་བ། ནད་དེ་གིས་ཁྱོད་ལ་གནོད་ཀྱི་འདུག་བ་ཟེར་བས། རེད་བ། འདི་ལ་ཁྱོད་ག་རེ་བྱས་ནས་ཁྲོ་གི་མེད་ཟེར་བ། ད་ཚུར་རྡོག་རྡོག་བྱས་པ་ཡིན་ན་ང་ཚོ་དེ། རྟགས་དེ་ལ་ང་ཚོ་སེམས་མ་སྐྱིད་པ་ཡིད་མི་བདེ་བཀག་ཡ་དེ། ད་རྒྱུན་ལྡན་དེ་སོ་སོ་གང་ཐུབ་ཐུབ་སྣང་སྐྱིད་པོ་བྱེད་དགོས་ཅིག་ཆགས་དགོས་ད་རོ། ཏོག་ཙམ་སྐྱིད་པོ་ཡོང་ཡ་གི་རྐྱེན་དེ་གས་དེ་རྒྱུན་དུ་བསྟེན་དགོས་ཀྱི་འདུག་བ། ད་ཁོ་རང་སྟོན་པ་རང་གིས་ནི་བདེ་བར་གནས་པའི་རྐྱེན་བསྟེན་པ་ཟེར་གསུངས་འདུག་བ། ད་ཁོ་རླབས་ཆེ་ཤོས་དེ། རླབས་ཆེ་ཤོས་དེ་ད་ང་ཚོས་བྱེད་ཐུབ་པ་ཡིན་ན་ད་མི་སྒེར་འོག་ལ་དོན་ཡང་ཐོན་དགོས་རེད་བ། དོན་ཡང་ཐོན་དགོས་རེད་བ། མི་སྒེར་ལེའུ་བརྒྱད་པ་ནང་ལ་བཟོད་པའི་ལེའུ་ག་ས་བསམ་གཏན་ལེའུ་འདི་དོན་ཡང་ཐོན་དགོས་འདུག་བ། ད་ནི། བདག་བདེ་གཞན་གྱི་སྡུག་བསྔལ་དང་། ཡང་དག་བརྗེ་བར་མ་བྱས་ན། སངས་རྒྱས་ཉིད་དུ་མི་འགྲུབ་ཅིང་། འཁོར་བ་ན་ཡང་བདེ་བ་མེད་ཟེར་ནས་གསལ་པོ་གསུངས་ཡོང་གི་འདུག་བ། ད་གང་ཐུབ་ཅི་ཐུབ་ཁོ་རང་གཞན་ཕན་གྱི་བསམ་བློ་དེ་སྦྱང་ཡ་དེ་སེམས་སྐྱིད་པོ་ཡོང་ཡ་གི་ད་ཐབས་ཚུལ་མན་ངག་ཡོད་ན་མེད་ན་གཅིག་དེ་རེད་འདུག་བ། མཆོག་དེ་རེད། ད་མཆོག་དེ་ཡག་ཤོས་དེ། གོང་ན་མེད་པ་དེ་རེད་འདུག་དེ། ད་དཔེར་ན་ཕ་མ་ཁ་ཤས་ཏོག་ཙམ་སྐྱིད་པོ་ཡོང་ཡ་དེ་ཁོ་རང་དེ་སྤུ་གུ་དེ་ཚོ་ཡག་པོ་སྐྱོང་ནས་སྤུ་གུ་ལ་ལྟ་རྟོག་ཡག་པོ་བྱེད་ཐུབ་ཡོད་ན་ཕ་མ་དེ་ཚོ་སེམས་པ་སྐྱིད་པོ་ཡོང་གི་འདུག་བ། དེ་ག་རེ་བྱས་ན་སྤུ་གུ་དེ་ད་གང་ཟག་རང་ལས་ཐ་དད་པའི་རྒྱུ་ཐ་དད་པའི་བདེ་བ་འདོད་མཁན་སྡུག་བསྔལ་མི་འདོད་མཁན་གཞན་ཅིག་ཆགས་བསྡད་ཡོད་དུས་ཙམ་པ་ནི་དེ་ལ་ཁོ་རང་གིས་ལྟ་སྐྱོང་བྱས། དེ་ལ་བརྩེ་བ་བྱས། དེ་ལ་ཅིག་སོ་སོའི་མི་ཚེ་ཆ་ཚང་ཁོང་ཚོའི་ཆེད་དུ་ཕར་བཏང་བཞག་དུས་ཕ་མ་སྐྱིད་པོ་ཡོང་གི་ཡོད་དོ་རོ། སྤོབས་པ་སླེབས་བསྡད་མཁན་སྐྱིད་པོ་ཡོང་བསྡད་མཁན་ཞིག་ཡོང་དགོས་ས་རེད་རོ། ད་དེ་ཡིན་དུས་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་ཆེད་དུ་དེ་འདྲས་ཅིག་བྱེད་ཐུབ་ན་ཨ་ནི་སྐྱིད་པོ་ཡོང་ཡ་བརྒྱ་ཆ་100་རེད་བ། ཆགས་བསྡད་དགོས་རོ། ད་གཅིག་དེ་ང་ཚོ་ག་རེ་ཟེར་ཡི་གེ་རྟགས་དེ་ཤེར་ཕྱིན་གྱི་ལེའུ་ནང་གི་ད་ཀུན་ནས་དྲན་པས་ཐག་པ་ཡིས་རོ། དེ་ནས་ག་རེ་ཟེར་སེམས་ཀྱི་གླང་པོ་དང་ལྡན་ན། འཇིགས་པ་ཐམས་ཅད་མེད་གྱུར་ཅིང་། བདེ་བ་ཐམས་ཅད་ལག་ཏུ་འོང་གསུངས་ཀྱི་འདུག་བ། འོ་དེ་ཁོ་རང་དུས་རྒྱུན་ལྡན་ནས་ང་ཚོ་ད་ལྟ་བའི་བྱ་བ་གཅིག་སྒང་ལ་སེམས་དེ་ནི་དགེ་དམིགས་པ་གཅིག་སྒང་ལ་ཁོ་བཏགས་ནས་བཞག་དགོས་ཡོད་པ་བྱས། དོན་མེད་ཀྱི་འབྱུང་འགྱུར་གྱི་མ་འོངས་པ་དེ་སྔོན་བསུས་ནས་ང་ལོ་རྗེས་མ་དཀའ་ངལ་འདྲ་ཞིག་ག་རེ་འཕྲད་ཀྱི་ཡོད་ན། ཟ་ཡ་རག་ཨ་ཡོང་། བཏུང་ཡ་རག་ཨ་ཡོང་སོགས་དེ་འདྲའི་དོན་མེད་ཀྱི་དཀའ་ངལ་མང་པོ་ཅིག་ང་ཚོ་འབྱུང་འགྱུར་དཀའ་ངལ་ཚང་མ་ད་ལྟ་ཚུར་འཁྱེར་ནས་མ་སྐྱིད་པ་ཅིག་ཡོང་གི་ཡོད་རེད་བ། ད་འདས་པ་དེ་གའི་དེ་ལ་འཁོན་འཛིན་བྱས་རེད་བ། ད་དཀའ་ངལ་འཕྲད་ཚར་རེད། བྱུང་ཚར་རེད། ཚང་མ་དེ་ད་ལྟའི་དུས་སུ་ཁོ་རང་རི་བོང་གི་རྭ་ནང་བཞིན་ཁོ་ཅིག་གཙང་མ་འདས་ཟིན་པ་རེད། འགག་ཚར་བ་རེད། གནས་ཚུལ་དེ་དུས་ནམ་ཡང་བསྐྱར་ལོག་རྒྱག་གི་མ་རེད་དེ། ང་རང་ཚོ་རྣམ་རྟོག་གིས་ཡང་བསྐྱར་ལོག་རྒྱག་བསྡད་ཀྱི་འདུག་རྣམ་རྟོག་གིས་ཡང་བསྐྱར་ལོག་རྒྱག་ད་དེ་འདྲ་བྱས་ནས་མ་སྐྱིད་པ་བཟོ་གི་འདུག་མ་སྐྱིད་པ་བཟོ་གི་འདུག་བྱས་ཙང་དེ་ཡིན་དུས་ཁོ་འདས་པ་དེ་ཁོ་ཕར་དོན་མེད་ཀྱི་དུས་བསམ་བློ་བཏང་དུས་ཕར་བརྗེད་དང་མ་འོངས་པ་སྔོན་མི་བསུ་ཡ་ལ། ད་སེམས་འདི་ང་ཚོ་དུས་གསུམ་ནང་ནས་ཁོ་ད་ལྟ་བའི་བྱ་བ་སྒང་ལ་བཞག་དགོས་ཀྱི་རེད་ཟེར་བ། ད་བཞག་དགོས་དུས་ཙམ་པ་ནི་ཉིན་རེ་ཉིན་རེ་སྐྱིད་པོ་བྱེད་དུ་མར་འགྲོ་ཡ་རེད་ད། ཉིན་རེ་ཉིན་རེ་སྐྱིད་པོ་བྱེད་དུ་འགྲོ་ཤེས་ན། ཨ་ནི་ཁོ་བདུན་ཕྲག་གཅིག་དེ་སྐྱིད་པོ་ཆགས། ཨ་ནི་ཟླ་བ་གཅིག་སྐྱིད་པོ་ཆགས། ཨ་ནི་ཟླ་བ་12་སྐྱིད་པོ་ཆགས་ན་ལོ་གཅིག་སྐྱིད་པོ་ཆགས་རེད་བ། ད་ལོ་རྗེས་མ་དེ་བསམ་བློ་བཏང་ཡ་རེད་བ། ཨ་ལས་སྔོན་ལ་ཡོད་པ་དེ་མར་ལོངས་སྤྱོད་ཟ་ན་ཨ་ནི་རྫོགས་སོང་ན་ཡང་གཅིག་བྱས་རེད་བ། ཁོ་མི་ཡིན་དུས་གཅིག་བྱེད་ཐུབ་ཀྱི་རེད་བ། རེད་བ། དེ་འདྲའི་གི་ཁོ་རྫོགས་འགྲོ་ས་རེད་ས་གཅིག་ད་ལྟ་ནས་གཅིག་སོ་སོ་སོའི་སེམས་ལ་དཀའ་ངལ་སྤྲད་ནས་གཅིག་ཟ་ཚོད་འདྲ་བོ་བྱེད། འཐུང་ཚོད་འདྲ་བོ་བྱེད། བྱེད་མདོག་འདྲ་བོ་བྱེད། དེ་འདྲ་བྱས་ནས་སེམས་པ་སྐྱིད་པོ་ཡོང་གི་མ་རེད། ད་དེ་ཡོད་པ་དེ་ལྷོད་ལྷོད་ཟ་ནས་མར་ཁ་ཤས་ཟ་དགའ་པོ་དང་ཟ་ཤེས་ཀྱི་འདུག་བ། དེ་ནང་བཞིན་མར་ཟ་ཤེས་ན་འགྲིག་འགྲིག་དགོས་ས་རེད། རེད་བ། འདི་འདིར་ཕྱིན་མར་ཁོ་སྐྱིད་པོ་བྱས་ནས་མར་འགྲོ་ཡ་རེད་བ་ཡ། འདིར་ཕྱིན་འགྲོ་ཡ་རེད་བ། བྱས་ཙང་ད། ད་སྤྱི་བཏང་གི་ཁོ་སྤྱིའི་གནས་ཚུལ་འདྲ་བོ་འདི་ང་ཚོ་གཅིག་ཤེས་དགོས་ཀྱི་འདུག་བ། འདི་ག་རེ་ཟ། ད་ལྟ་འདི། སྤྱོད་འཇུག་ཁོ་རང་གི་འདི་ནང་ལོགས་ལ་ད། བདེ་བའི་རྒྱུ་ནི་རེས་འགའ་འབྱུང་། སྡུག་བསྔལ་རྒྱུ་ནི་ཤིན་ཏུ་མང་ཟེར་ནས་ཁོ་སྤྱིའི་ང་ཚོ་གཅིག་གསུང་གི་འདུག་བ། ད་འདི་འབྲུག་པ་བཀའ་བརྒྱུད་ཀྱི་ཁོ་རང་ད་ཤིང་རྟ་སྲོལ་འབྱེད་འདྲ་བོ་ཆགས་བསྡད་ཡོད་ར། གྲུབ་ཆེན་གཙང་པ་རྒྱ་རས། ད་གཙང་པ་རྒྱ་རས་ཀྱིས་ག་རེ་གསུངས་ཡོད་རེད་ཟེར་ན། འཁོར་བ་རྣམ་རྟོག་གི་གྲོང་ཁྱེར་ན། འཇིག་རྟེན་ཆོས་བརྒྱད་ཀྱི་རོ་ལངས་རྒྱུ། རེད་བ། དུར་ཁྲོད་འཇིགས་སུ་རུང་བ་ཞིག་དེ་ན་གདའ་ཟེར། བླ་མ་རོ་སྙོམས་ཤིག་མཛོད་དང་དེ་ལ་མཛོད་གསུང་གི་འདུག་བ། སྤྱིར་བཏང་འཁོར་བ་ཟེར་དུས་ཁོ། གྲ་མི་འགྲིག་གྲ་གྲུ་བཞི་མི་མཉམ་པའི་ཁོ་རྣམ་རྟོག་གི་གྲོང་ཁྱེར་འདྲ་བོ་ཅིག་ལ་བསམ་དགོས་ཀྱི་འདུག་བ། ད་དེ་ནང་ལ་དོན་མེད་ཀྱི་ང་ཚོ་འཇིག་རྟེན་ཆོས་བརྒྱད་ཀྱི་རེ་དོགས་མང་པོ་ཅིག་བཟོས་ཡོད་རེད་ད། རེ་དོགས་ནང་ལ་ཕར་མགོ་བརྒྱུད་ནས་འཛུལ། རེད་བ། ཕ་གིའི་ར་བ་འདྲ་བོ་ཅིག་བསྐོར་རེ་དོགས་ནང་འཛུལ། བསམ་བློ་ཡོང་དགོས་རེད། སྐྱིད་པོ་ཡོང་དགོས་མ་རེད། ཟ་ཡ་ཡོད་རེད། འཐུང་ཡ་ཡོད་རེད། གྱོན་ཡ་ཡོད་རེད། བསྡད་ས་ཁང་པ་སྐྱིད་པོ་ཡོད་རེད། གདན་ཁྲི་སྒང་ལ་ཡང་དཔེ་གདན་དུ་དཔེ་གདན་ཁྲི་རྒྱབ་དེ་སྒང་ལ་གདན་མཐུག་པོ་བཏིང་། དེ་སྒང་ལ་གྲུམ་གདན་བཏིང་། དེ་སྒང་ལ་ཡང་གདན་ཁྲི་འདྲ་པོ་དེ་འདྲ་བཏིང་ནས་ཞེ་པོ་དེ་འདྲ་ཡོད་རེད་བ། ད་སྐྱིད་པོ་ཡོང་གི་མ་རེད། ད་ལྟ་རེ་དོགས་དེ་ཕུང་བསྡད་ཡོད་དོ་ང་ཚོ་ར། རེ་དོགས་ཕུང་གི་འདུག་བ། ད་ཁོ་ཅིག་ང་ཚོ་དེ་གས་དེ་བསམ་བློ་བཏང་ནས་ཨ་ནི་ང་ཚོ་སྡུག་བསྔལ་དང་ལེན་གྱི་བཟོད་པ་དེ་ཚོ་སྒོམ་དགོས་ཀྱི་ས་རེད། རེད་བ། ད་དེ་བསམ་བློ་ཅིག་བཏང་ཤེས་པ་ཡིན་ན་ང་ཚོ་དེ་ད་ལྟ་དེ་གཞན་ཕན་གྱི་བསམ་བློ་དེ་ཤུགས་ཆེན་པོ་ཅིག་སྦྱངས་པ་ཡིན་ན་སྣང་སྲིད་ཐམས་ཅད་ཨ་ནི་བདེ་བ་ཡོང་བའི་རྒྱུ་རྐྱེན་འདྲ་བོ་ཅིག་ལ་ཤར་གྱི་ཡོད་ས་རེད་བ། དེ་ཤར་ཡོང་གི་ཡོད་ས་རེད་བ། ད་དེ་འདྲ་ཅིག་འགྲོ་དུས་ཙམ་པ་ནི། ཏིང་ངེ་འཛིན་ནང་ལ་ང་ཚོ་ཆོས་ཐམས་ཅད་བདེ་བར་སྣང་བའི་ཏིང་ངེ་འཛིན་ཟེར་ཅིག་སྒོམ་ཡ་འདུག་བ། ཁོ་ག་པར་ལྟ་ན་ཆོས་ག་འདྲ་ཅིག་ལ་ལྟ་བཞག་ན་དེ་ལ་ནི་ང་ཚོ་སེམས་སྐྱིད་པོ་ཡོང་ཡ་གི་དམིགས་པ་འདྲ་བོ་ཅིག་ལ་ཡ་ཁོ་ཤར་ཡ་ཅིག་སོ་སོའི་ལྟ་སྟངས་ངོས་ནས་ཡོང་གི་ཡོད་ས་རེད་བ་རེད་བ། ད་ལྟ་སྟངས་ཅིག་མ་ཤེས་ན་ད་གིན་ག་རེ་ཟེར་ང་ཚོ་དེ་ལྡོག་ཕྱོགས་སུ་བསམ་བློ་བཏང་བ་ཡིན་ན་ད་སྣང་སྲིད་ཐམས་ཅད་དགྲ་ལ་ཤར་ཡོང་གི་རེད་ཟེར་བ། ཁོ་མཐོང་ཚོད་ཐམས་ཅད་སོ་སོ་ཕ་མ་མཐོང་ན་ཡང་ཅིག་མཐོང་སྙིང་མ་བྲོ་ཡ་ཅིག་དང་ཕ་མ་མཐོང་ན་ཡང་ཁོང་ཁྲོ་ཟ་ཡོང་གི་རེད་ད། རེད་བ། ད་གཞན་པ་ད་ག་རེ་མཐོང་ན་ཁོ་ག་རེ་མཐོང་ན་སྐྱིད་པོ་ཡོད་མ་རེད་ད། ག་རེ་སེམས་ནང་ལ་ག་རེ་ཤར་ན་ཚང་མ་གི་ཅིག་སོ་སོ་ལ་ཡ་གནོད་མཁན་བཟོ་འདྲ་ཅིག་རེད་བ། སོ་སོ་ལ་གནོད་སྐྱེལ་དེ་ངའི་ཚོར་བ་རེ་ཅིག་སླེབས་ནས་ཨ་ནི་མ་སྐྱིད་པ་ཡོང་གི་ཡོད་ས་རེད་བ། ད་དེ་རེད་བྱས་ནས་ད་ང་ཚོ་སེམས་པ་དེ་ཁོ་རང་ཁ་ཐུག་ད་ག་རང་ང་ཚོ་ག་དེ་བཅོས་སུ་ཡོད་ན་ནི་རེད་བ། ཨ་ནི་དེ་ལ་མི་དགའ་བྱ་བྱེད་དགོས། ག་དེ་བཅོས་སུ་མེད་ན་ནི་དེ་ལ་མི་དགའ་བྱེད་ཅི་ཕན་ཟེར་ཚིག་དེ་སྐྱོར་ན་ཡང་། ཁ་ཐུག་དེ་ཕན་ཐོགས་མ་རེད་བསམ་གྱི་འདུག་སྟེ། མི་མང་པོ་ལབ་ཀྱི་འདུག་དེ་སྐྱོར་བ་ཡིན། འདི་བསམ་བློ་བཏང་ཡིན་ཏེ་ང་དེ་དུས་ཕན་མ་སོང་ཟེར་ལབ་ཀྱི་འདུག་ད་མ་ཕན་ཡ་དེ་ག་རེ་བྱས་ལབ་ན་ཚིག་ཁོ་རང་གི་རྒྱབ་ལྗོངས་དེ་ཡག་པོ་དགོས་ཀྱི་ཡོད་རེད་མ་གཏོགས་ཅིག་གིས་ལམ་སང་དེ་འདྲའི་ང་ཚོ་ཟུར་ཆག་སྨན་གསར་ནང་བཞིན་ཡོང་ཐུབ་ཀྱི་མ་རེད་དེ། ད་དེ་ཡོང་ཐུབ་ཀྱི་མེད་དུས་ཁོ་རང་རྒྱུན་ལྡན་དུ་བློ་ཅིག་སྦྱངས་ནས་རེད་བ། ཨ་ནི་ཁོ་ཕ་གིའི་དཀའ་ངལ་དེ་འཕྲད་ཡོང་དུས་གྲ་སྒྲིག་ཡོད་པའི་ཐོག་ནས་རེད་བ། ཨ་ནི་གདོང་ལེན་བྱེད་ཐུབ་པ་བྱེད་དགོས་རེད་བ་ཡ། ད་ག་ཚོད་དེ་ཨ་ནི་བཅོས་རྒྱུ་ཡོད་མ་རེད། ད་འགྲིག་གི་རེད་ཟེར་དེ་གཅིག་པོ་གི་ཡོང་གི་མ་རེད་ད་དེ་རེད་བ། ཀེན་སར་ནད་པ་ན་རྒྱ་ལབ་སོང་ན་རེ་དོགས་མང་པོ་ཅིག་སླེབས་ཡོང་གི་རེད་ཁོ། ད་ཁྱོད་རང་ཀེན་སར་ལབ་སོང་ན་མི་ཚང་མ་ཞེད་འགྲོ་གི་འདུག་ཁོ་རེ་དོགས་མང་པོ་ཅིག་སླེབས་ཡོང་གི་རེད་ཁོ། འདི་ཁ་ཐུག་དེ་ལས་ཁོ་རྐྱེན་ངན་ཐོག་ཏུ་བབས་དུས་ཐ་མལ་པ་ཆགས་ཡ་གི་དེ་ད་མང་པོ་ཅིག་དེ་ཆགས་འགྲོ་གི་ཡོད་རེད་བ། མང་པོ་ཅིག་ཆགས་ཀྱི་ཡོད་རེད་བ། ད་དེ་བྱེད་དུས་ད་ཁོ་སེམས་མ་སྐྱིད་པ་བཟོ་ཡ་དེ་ང་ཚོ་ཉོན་མོངས་དུག་གསུམ་གྱིས་བཟོ་གི་ཡོད་དུས་ཙམ་པ། ད་ཉོན་མོངས་དུག་གསུམ་གྱིས་བཟོ་གི་ཡོད་དུས་ཙམ་པ་ནི་ཉོན་མོངས་དུག་གསུམ་གྱིས་ང་ཚོ་ལ་གནོད་པ་སྐྱེལ་སྟངས་དེ་ཅིག་མི་འདྲ་མི་འདྲ་ཡོད་པ་དེ་ཅིག་ཤེས་དགོས་རེད་བ། དཔེར་ན་ང་ཚོ་རྒྱལ་ཁབ་གཉིས་ཕན་ཚུན་དགྲ་ཆགས་ནས་ཁོ་དམག་ར་ཅིག་བརྒྱབ་པའི་དམག་རྒྱག་སྟངས་དེ་ལ་རིམ་པ་ཁ་ཤས་ཤིག་ཡོད་རེད་བ། རྒྱལ་ཁབ་ཕར་ཕྱོགས་དེ་ཕམ་པ་བྱེད་ཡ་ལ་ཁོ་གི་ཐབས་ཇུས་མང་པོ་བཏང་གི་རེད་བ། ད་ཁོང་ཁྲོ་དེ་ག་རེ་ལབ་ན་ང་ཚོ་དམག་ས་ལ་ཨ་ནི་གོ་ཁྲབ་གྱོན་ནས་ཨ་ནི་མདའ་དང་མདུང་མེ་མདའ་དེ་ཚོ་འཁྱེར་ནས་ཨ་ནི་ཁོ་ཚོ་མདུན་ལ་དོན་ཡོང་མཁན་གྱི་དགྲ་ཅིག་ཡོད་རེད་བ། མདུན་ལ་དོན་ཡོང་མཁན་གྱི་དགྲ་དེ་གནོད་པ་སྐྱེལ་ཡོང་དུས་ཁོང་ཁྲོ་ཆགས་བསྡད་དགོས་ང་ཚོ་ལ། གསལ་པོ་ཧ་གོ་གི་འདུག་བ། ད་ག་རང་ཁོང་ཁྲོ་གིས་མ་སྐྱིད་པ་བྱེད་ཀྱི་ཡོད་པ། ཁོང་ཁྲོ་གིས་ཁོང་ཁྲོ་མར་ཏོག་ཙམ་འཇགས་སོང་ན། ཨ་ཙི་ད་ད་གིན་ཁོང་ཁྲོ་དེ་མ་ལངས་ན་ཏག་ཏག་ཡིན་ད། རེད་བ། ད་མགོ་ལོག་སྐྱེས་སོང་ཨ་བསམ་ནས་དཔེ་དུ། སོ་སོ་འགྱོད་པ་སྐྱེ་དགོས་རེད་ཁོ་རེད་བ། དེ་ཁོ། དེ་སྐྱོན་ཡིན་པ། ཨ་ནི་དགྲ་ཡིན་པ། ཨ་ནི་ཁམས་བདེ་གཤེགས་སྙིང་པོ་སེམས་ཁམས་ཀྱི་ཁོ་རང་བཞིན་གྱི་འཕྲོད་ཀྱི་མེད་པ་ཅིག་ཁོ་དཔེ་གསལ་པོ་ཡ་བརྡ་འདྲ་བོ་ཞིག་བཏང་ནས་ང་ཚོ་ལ་ཡོང་གི་འདུག་བ། དེ་བྱེད་དུས་ཁོ་དམག་ས་ལ་ཕ་གིར་སླེབས་ཡོང་མཁན་དེ་ལ་གདོང་ལེན་བྱས་ཏེ་ལས་སླ་ཡོད་ད་ཁོ། རེད་བ། མདུན་དོན་འོང་དེ་ལ། ད། འདི་མ་རིག་པ་ཟེར་ཡོད་རེད་བ། ད་རྨོངས་པ་འདི་གིས་ང་ཚོ་ལ་ག་འདྲ་གནོད་པ་སྐྱེལ་གྱི་ཡོད་རེད་ཟེར་ན། རྒྱ་མ་རྒྱག་མཁན་ཞིག་ཡོད་རེད་བ། དགྲ་དེ་མདུན་ལ་མཐོང་ཡ་མེད་པ་བྱས་རྒྱབ་ལོགས་ནས་གབ་ནས་ཨ་ནི་ལྐོག་གསོད་བྱེད་ཡ་དང་རྒྱ་མ་རྒྱག་མཁན་ཞིག་ཡོང་གི་ཡོད་རེད་བ། འོ་འདི་འདྲ་བོ་ཆགས་བསྡད་དགོས། མ་རིག་པ་གིས་རྒྱབ་ནས་ང་ཚོ་ལ་གནོད་པ་སྐྱེལ་བཞག་དགོས། ད་རྨོངས་ནས་གནོད་པ་སྐྱེལ་བཞག་དགོས། ད་འདོད་ཆགས་འདི་གིས་ང་ཚོ་ལ་གཉེན་གྱི་ཚུལ་དུ་བརྫུས་ནས་གཉེན་གྱི་ཚུལ་དུ་བརྫུས་ནས་ཕར་ཕྱོགས་རྒྱལ་ཁབ་འདི་གི་ཚུར་ཕྱོགས་ལ་སོ་པ་འདི་འདྲ་བཏང་དགོས་རེད་བ། སོ་པ་ཁོ་བུད་མེད་སྙིང་རྗེ་པོ་འདྲ་པོ་དང་ཕོ་གསར་རྫིག་པོ་འདྲ་པོ་འདི་འདྲ་བཏང་ནས་ཨ་ནི་ཕར་ཕྱོགས་ཀྱི་མི་འདི་ཚོ་གི་སྲིད་འཛིན་སྲིད་བློན་འདྲ་པོ་དང་དམག་དཔོན་འདྲ་པོ་དང་འདི་ཚོ་དབང་ཡོད་མཁན་དང་འདི་ཚོ་ཁོག་ལ་འཛུལ་ནས་ཨ་ནི་གཉེན་ཡིན་པའི་ཚུལ་དུ་བརྫུས་ནས་ཨ་ནི་ཁོ་སོ་པ་བྱས་ཨ་ནི་ སད་ཡོང་གི་རེད་ད། ད་འདོད་ཆགས་ཀྱི་འདོད་ཆགས་འདི་ང་ཚོ་གཉེན་གྱི་ཚུལ་དུ་བརྫུས་ནས་སོ་སོའི་གཉེན་ཡིན་པའི་ཕྱོགས་ལ་རོ། སོ་སོ་ལ་རོགས་པ་བྱེད་མཁན་ཡིན་པའི་ཚུལ་དུ་བརྫུས་ནས་ཨ་ནི། ཏག་ཏག་བཟོ་གི་རེད་ང་ཚོ་ད། ཏག་ཏག་བཟོ་གི་རེད་ད། ཁོ་ཕ་གི་ལ་གཉེན་གྱི་ཚུལ་དུ་བརྫུས་ནས་ཨ་ནི་ཞེ་སྡང་ལ་ཕར་རྩིས་སྤྲད་ནས་རོ། ཞེ་སྡང་རྩིས་སྤྲད་བཞག་གི་རེད་ད། ད་དེ་འདྲ་བྱས་ནས་ཁོ་ཉོན་མོངས་དུག་གསུམ་གྱི་དམག་འདྲ་པོ་དེ་ཁོ་ཚོ་གི་དམག་རྒྱག་སྟངས་མི་འདྲ་འདྲ་པོ་གསུམ་བྱས་ནས་རྒྱག་གི་འདུག་བ། དེ་གས་དེ་ང་ཚོས་ཟོན་བྱས་ནས་ཨ་ནི་ཕར་འདི་ནས་སོ་སོ་གི་ཉོན་མོངས་དུག་གསུམ་ལ་ཁ་གཏད་བཅག་ཡ་དེ་ཡང་གཉེན་པོ་གསུམ་ཀ་བསྟེན་དགོས་ཀྱི་ཡོད་འདུག་བ། མ་རིག་པའི་གཉེན་པོ་བསྟེན་དགོས་ཀྱི་རེད། རྟེན་འབྲེལ་བསམ་བློ་བཏང་དགོས་ཀྱི་རེད། འདོད་ཆགས་ཀྱི་གཉེན་པོ་མི་སྡུག་པ་སྒོམ་དགོས་ཀྱི་ཡོད་རེད། ཞེ་སྡང་གི་གཉེན་པོ་བྱམས་པ་སྒོམ་དགོས་ཀྱི་རེད་ཟེར་བ། ཁོ་ཕར་ཡ་ཁོ་ཚུར་གྱི་དགྲ་གི་ཁ་གཏད་བཅག་སྟངས་ནང་བཞིན་གྱི་སོ་སོ་གིས་འདི་བྱེད་དགོས་རེད་བ། ད་འདི་བྱེད་དུས་ད། ཚུར་ཕྱོགས་ལུང་པ་དེ་ཚོ་གིས་ད་སོ་པ་འདུག་ཡ་ཞེ་པོ་ལྟ་གི་རེད་བ། སོ་པ་སུ་འདུག་སོ་པ་འདུག་མི་འདུག་གསང་བ་ལས་ཁུངས་འདྲ་པོ་ཞིག་བཙུགས་གི་འདུག་བ། གསང་བ་ལས་ཁུངས་བཙུགས་ནས་དེ་ཚོ་གིས་ཕར་ཕྱོགས་ལུང་པ་དེ་གི་མི་དེ་ཚོ་སོ་པ་དེ་འདྲ་འདུག་མི་འདུག་ལྟ་ནས་ཡང་ཕར་ཡ་སོ་ཉུལ་བྱེད་ཀྱི་རེད། སོ་པ་དེ་ཟིན་ཡ་གི་ཐབས་ཤེས་ཞེ་པོ་བྱེད་བསྡད་ཀྱི་འདུག་བ། རེད་བ། ད་ག་ནང་བཞིན་ད་དངོས་སུ་དོན་ངན་དགྲ་ཙམ་མ་ཡིན་པར་འཇབ་མ་རྒྱག་མཁན་དེ་འདྲ་དེ་བ་གབ་ནས་དེ་འདྲའི་གློ་བུར་གློ་བུར་ལ་ཅིག་ཁོ་ཚོ་སྒང་ལ་རྒོལ་རྡུང་བྱས་ནས་དམག་འཛིང་བརྒྱབ་ནས་མི་མང་པོ་བསད་ཡོང་གི་རེད་བ། དེ་འདྲ་འདུག་མི་འདུག་ལྟ་དགོས་ཡོད་རེད་བ། ད་ལྐོག་གསོད་བྱེད་མཁན་དེ་འདྲ་རེད་བ། དེ། ད་ཉོན་མོངས་དུག་གསུམ་གྱིས་ང་ཚོ་ལ་དམག་དེ་འདྲ་བྱས་ནས་རྒྱག་གི་ཡོད་པ་དེ་ཚོ་ཅིག་ཤེས་ནས་དེ་ནས་ཁ་གཏད་བཅག་བསྡད་ཀྱི་ཡིན་ན་སེམས་ལ་ཞི་བདེ་རང་བཞིན་གྱིས་སླེབས་ཡོང་གི་བསམ། ད་སླེབས་ཡོང་དུས་ནི་ག་དེ་བཅོས་སུ་ཡོད་དང་དེ་ལ་མི་དགའ་ཅི་ད་དེ་ཁོ་ད་ག་རང་ང་ཚོ་གི་ཚིག་དེ་ག་ལ་སྤུངས་ཐུབ་དགོས་རེད་ད་རེད་བ། དེ་མ་གཏོགས་ད་ག་ཚོད་དེ་འདྲ་བྱས་ན་ཡོང་ས་མ་རེད། ངས་བྱས་ན་ཁོ་ཚོས་དཀའ་ལས་འཕྲད་མཁན་དེ་འདྲ་གི་འདི་བསམ་བློ་བཏང་ཡིན་དེ་ཁ་གི་ཕན་མ་སོང་དཀའ་ལས་ཞེ་པོ་བྱུང་ཟེར་ལབ་གི་འདུག་ད་རེད་བ། ད་དེ་ཚོ་ང་ཚོ་གི་ག་རེ་ཟ། རྟགས་དེ་ལས་ད། མི་འདོད་ཆེ་དང་འདོད་པ་ཡི། གེགས་བྱེད་པ་ལས་བྱུང་གྱུར་པའི། ཡིད་མི་བདེ་བའི་ཟས་རྙེད་ནས། ཞེ་སྡང་བརྟས་ཏེ་བདག་འཇོམས་སོ་ཟེར། ད་བདག་མི་འཇོམས་ཡག་གི་ཐབས་ཤེས་བྱེད་དགོས་རེད་བ། བདག་མི་འཇོམས་ཡག་གི་ཐབས་ཤེས་དེ་འདྲ་ཞིག་བྱེད་དགོས་ཀྱི་འདུག་ཟེར་ང་ཚོ་རེད་བ། ད་འདི་ཞེ་སྡང་བརྟས་ནས་བདག་འཇོམས་པ་ནང་བཞིན་ཕར་ཕྱོགས་ད་ལྟ་འདི་གི་རྒྱབ་ལོགས་ཀྱི་ད་ང་ཚོ་གཉེན་གྱི་ཚུལ་དུ་འཛུལ་ཡོང་མཁན་གྱི་འདོད་ཆགས་དང་། དེ་ནས་མངོན་པ་མི་གསལ་བའི་ཚུལ་གྱིས་གནོད་པ་སྐྱེལ་མཁན་གྱི་འཇབ་མ་རྒྱག་མཁན་གྱི་ཚུལ་འདྲ་པོ་མ་རིག་པ་གཉིས་ཀྱིས་ཀྱང་གནོད་དེ་ཡོད་རེད་ང་ཚོ་ལ་ད། དེ་གཉིས་ཀྱིས་མང་གནོད་ན་མ་གཏོགས་ཉུང་གནོད་ཡོད་མ་རེད་དེ། ད་འདོད་ཆགས་དང་མ་རིག་པ་གཉིས་དེ་ང་ཚོ་གི་སེམས་ཀྱི་རྒྱུད་དེ་ལས་ཆུ་ཚོད་24་འདྲ་པོ་ཞིག་ཁོ་ཧ་ལམ་ལུས་དང་གྲིབ་མ་ནང་བཞིན་བསྡད་ཡོང་གི་ཡོད་རེད་བ། ཧ་གོ་གི་མི་འདུག་བ། ད་ཁོང་ཁྲོ་དེ་ང་ཚོ་ཁོ་རྐྱེན་དང་འཕྲད་ན་ད་རྐྱེན་དང་འཕྲད་ན་དང་རེད་བ། ཅིག་ཁོ་ཟ་དེ་ཡང་མ་གཏོགས་ཅིག་དཔེ་དེ་འདྲའི་དུག་གཞན་གཉིས་ནང་བཞིན་གྱི་དཔེ་ཁོ་གཏན་འཇགས་གནས་བཅའ་དེ་ཉུང་བ་འདུག་བ་རེད་བ། ཡོང་གི་མི་འདུག་བ། ཨ་ནི་ཁོ་སྐྱེ་དུས་ཡོད་ཁོ་ལམ་སང་ངོས་བཟུང་བདེ་པོ་རེད་དེ། ངོས་བཟུང་བདེ་པོ་རེད། ད་སྡུག་ཤོས་དེ་ད་ང་ཚོའི་གནོད་པ་སྡུག་ཤོས་དེ་ད་སོ་པ་གཉེན་གྱི་ཚུལ་དུ་འཛུལ་ཡོང་དེ་གི་སྐྱེ་གི་རེད་བ་རེད་བ། དེ་དུས་ད་བདག་ལ་ཆགས་པའི་བདག་ཆགས་དང་། དེ་ནི་རང་གཅེས་འཛིན་གཉིས་ཀྱིས་ད་ང་ཚོ་ཕུང་ཡོང་གི་ཡོད་རེད་བ། རེད་བ། ད་དེ་བདག་ལ་ཆགས་པའི་བདག་ཆགས་དང་རང་གཅེས་འཛིན་གཉིས་ཀྱིས་རྐྱེན་བྱས་ནས་ད་ཅི་སྤྱིར་བཏང་འཁོར་བ་རྣམ་རྟོག་གི་གྲོང་ཁྱེར་ཡིན་པ་བྱས། ད་དེ་ནང་ལོགས་ནས་ཨ་ནི་འཇིག་རྟེན་ཆོས་བརྒྱད་ཀྱི་རོ་ལངས། སྙིང་པོ་མེད་པའི་འཇིག་རྟེན་ཆོས་བརྒྱད་ཀྱི་རོ་ལངས་ཀྱིས་ཁོ་ནི་འཁྲུག་ཡོང་གི་ཡོད་རེད་བ། རེད་བ། ད་འཇིག་རྟེན་ཆོས་བརྒྱད་ཀྱི་རོ་ལངས་འཁྲུག་ཡོང་དུས་ཨ་ནི་ད་ད་གིན་ང་ཚོ་བདག་ལ་མི་འདོད་པ་བྱེད་པ་བཞི་དང་འདོད་པ་ལ་གེགས་བྱེད་པ་བཞི་བྱས་ནས་བརྒྱད། ཨ་ནི་གཉེན་ལ་བརྒྱད་རེད་བ། ཨ་ནི་དགྲ་ལ་ཕར་བྱས་ནས་ཨ་ནི་80-24་ཡོང་གི་འདུག་བ། ད་ཡག་པོ་བསམ་བློ་བཏང་བ་ཡིན་ན་ད་འཁོར་བ་འདི་དངོས་གནས་ང་ཚོ་འདི་འཇིག་རྟེན་ཆོས་བརྒྱད་ཀྱི་མི་ཚེ་གཅིག་འདི་འཇིག་རྟེན་ཆོས་བརྒྱད་ཀྱི་རོ་ལངས་འདྲ་བོ་ཅིག་དེ་འདྲ་བྱས་ནས་རྒྱུག་ད་མཐའ་མ་དེ་ཨ་ནི་ཤི་ནས་མི་དགེ་རོ་དེ་གཡུག་བཞག་དགོས་དུས་ཙམ་པ་ད་འཁོར་བ་དེ་ཨ་ནི་དུར་ཁྲོད་འཇིགས་སུ་རུང་བ་འདྲ་བོ་དེ་དངོས་གནས་འཁོར་བ་དེ་རེད་བྱས་པ། ད་ང་ཚོ་དེ་ནས་ཡར་མར་འགྲོ་གི་ཡོད་ན་ད་དེ་བ་འབུ་སྲིན་འདྲ་བོ་དང་བྱ་བྱིའུ་འདྲ་བོ་དང་དེ་འདྲའི་རྟ་དང་བོང་གུ་ལ་སོགས་པ་དེ་འདྲའི་ཤི་དེ་ཡ་དེ་འདྲའི་རོ་མང་པོ་མཐོང་གི་འདུག་ང་ཚོ་སྣང་མེད་ཤོར་བ་མ་གཏོགས་ཅིག་ད་སེམས་ཅན་བདེ་བ་འདོད་མཁན་སྡུག་བསྔལ་མི་འདོད་མཁན་ཅིག་ཁོ་ཚེ་རྫོགས་ནས་ཤི་ནས་ཨ་ནི་ཁོ་རོ་དེ་གཡུག་ཤོར་བ་རེད་བ། ད་ང་ཚོ་དུར་ཁྲོད་དེ་ང་ཚོ་སྐད་ར་སྟོད་འོག་མ་ར་སྟོད་རྙིང་པ་འོག་ལ་དུར་ཁྲོད་ཡོད་རེད་བ། ད་མི་གའི་ཀེམ་གསུམ་པ་ལ་དུར་ཁྲོད་འདུག་ཕ་རྒྱ་གར་དེ་འདྲའི་དུར་ཁྲོད་མང་པོ་འདུག་ད་དུར་ཁྲོད་གཡས་ཁྲིད་པ་དུར་ཁྲོད་མང་པོ་འདུག་ག་རེ་དུར་ཁྲོད་ཟེར་ན་དོན་དག་ག་རེ་རེད། དུར་ཁྲོད་ག་རེ་རེད་ད་རོ། བསམ་བློ་ཡག་པོ་བཏང་ད་རོ། རེད་བ། ད་རོ་བཞག་ས་ཟེར་ནས་མི་འདུག་རོ་མེ་སྲེག་བཏང་ས་ཟེར་ནས་མི་འདུག་རེད་བ། ཁོ་མཐའ་མ་འགྲོ་ས་འདྲ་བོ་དེ་དུར་ཁྲོད་དེ་རེད་བ། དེ་དུས་ད་མི་ཚེ་མཇུག་སྒྲིལ་ས་དེ་དུར་ཁྲོད་སྒང་ལ་ཕར། མཐའ་མ་སླེབས་ས་དེ་དུ་བ་ཅིག་ཕར། རོ་དེ་དེ་མཇུག་སྒྲིལ་འགྲོ། མི་ཚེ་དེ་དུ་བ་ཅིག་བྱས་ནས་དེ་ནི་མཐའ་མ་དེ་དུ་བ་ཅིག་མཇུག་སྒྲིལ་འགྲོ་གི་འདུག་བ། ད་དེ་བྱེད་དུས་ཨ་ནི་ འདི་ཚོ་ལས་ནི་ག་རེ་ཟ། འཁོར་བ་རྣམ་རྟོག་གི་གྲོང་ཁྱེར་དང་འཇིག་རྟེན་ཆོས་བརྒྱད་ཀྱི་རོ་ལངས་དུར་ཁྲོད་འདྲ་པོ་ཅིག་ཡོད་ཚུལ་ཙང་ནི། ད་དེ་ལས་ནི་བཟང་ངན་གྱི་རྣམ་རྟོག་གི་བཟང་ངན་གྱི་ཁྱད་པར་མ་ཤེས་པ་བྱས་ནི་མགོ་སྙོམས་དགོས་རེད་ཟེར་བ། མགོ་སྙོམས་ཤོག་ཟེར་ད་དེ། རེད་བ། ད་དེ་མགོ་དེ་སྐྱོ་ཤས་ཀྱི་ཐོག་ནས་མགོ་དེ་སྙོམས་ཡོང་དུས། ཨ་ནི་ཐར་པའི་ཡོན་ཏན། ད་ཐར་པ་འགོག་བདེན་གྱི་ཡོན་ཏན་དེ་ད་མཐོང་ཤེས་པ་ཞིག་དགོས་ཀྱི་རེད་བ། ད་དེ་མཐོང་ཡོང་དུས་ཨ་ནི་ཁོ། ད་ཐར་པའི་ཡོན་ཏན། ཐར་པའི་ཡོན་ཏན་བསམ་པ་དང་དེ་སྒོམ་པ་དང་དེ་གི་ཨ་ནི་ཁོ་བདེ་སྐྱིད་མི་ཚེ་གི་གསར་པ་འདྲ་བོ་ཅིག་འགོ་བཙུགས་དགོས་ཟེར་བ་ད། མི་ཚེ་གསར་པ་ཅིག་བདེ་སྐྱིད་གསར་པ་ཅིག་འགོ་བཙུགས་ན་མ་གཏོགས་ད་ལྟ་དེ་ད་དེ་འདྲ་ཆགས་བསྡད་ཡོད་རེད་བ། འཇིག་རྟེན་ཆོས་བརྒྱད་ནང་འཇིག་རྟེན་ཆོས་བརྒྱད་ནང་ལ་ཕར་བསྡད་ནས་ཨ་ནི་རོ་ལངས་ནང་བཞིན་ཅིག་ད་ང་ཚོ་འཇིག་རྟེན་ཆོས་བརྒྱད་ཞེ་པོ་ཡོད་ད་སོ་སོ་གི་གཟུགས་པོ་དེ་རོ་ལངས་ནང་བཞིན་ཆགས་བསྡད་ཡོད་རེད། ད་རོ་ལངས་ནང་བཞིན་ཆགས་བསྡད་ཡོད་རེད། འཇིག་རྟེན་ཆོས་བརྒྱད་སྤང་ཐུབ་མཁན་གྱི་གང་ཟག་དེ་ཚོ་དངོས་གནས་མི་དངོས་གནས་འདྲ་བོ་ཆགས་བསྡད་ཡོད་རེད་ད་དེ། རྫུན་མ་རྐྱང་རྐྱང་འཁྲབ་ཀྱི་ཡོད་རེད་བ་ད། ད་རོ་དེ་ཁོ་གྲོངས་ནས་ཡར་ལངས་སོང་ན་ཁོ་ནང་ལོགས་ལ་བདག་དངོས་གནས་དེ་བསྡད་ཡོད་མ་རེད་བ་ད། འབྱུང་པོ་འདྲ་བོ་དང་གང་ཡིན་ན་གནོད་པ་སྐྱེལ་མཁན་ཅིག་དེ་ན་ཡར་འཛུལ་བྱས་ནས་ཨ་ནི་རྫུན་མ་བྱས་ནས་གཟུགས་པོ་བེད་སྤྱོད་བཏང་ནས་འགྲོ་བསྡད་ཀྱི་ཡོད་རེད་བ། འོ་ད་དེ་གས་དེ་བསམ་བཏང་དགོས་ས་རེད་ད། ད་དེ་ནས་མ་ང་ཚོ་ཁ་སང་མཚམས་དེ་ནས་མར་ཅིག་རྩ་བ་ནས་ཕར་ཅིག་འཛུལ་ན། ད་ད་ལྟ་ང་ཚོ་ཡོད་ས་འདྲ་བོ་དེ་སྡུག་བསྔལ་དང་ལེན་གྱི་བཟོད་པ་སྒོམ་ཚུལ་ནང་ལ་ཡོད་པ་བྱས་རེད་བ། ད་སྡུག་བསྔལ་དེ་ལ་སོ་སོ་གིས་བསམ་བློ་བཏང་སྟངས་ཤེས་ན་ཕྱོགས་དེ་ཕྱོགས་དང་མ་སོང་ན་ཕྱོགས་དེ་ང་ཚོ་གཞན་དང་གཞན་ནས་དུས་སུ་ཆོད་ནས་ཕྱོགས་ཡོངས་ནས་བལྟས་པ་ཡིན་ན་ད་དེ་ནང་ལོགས་ལ་ང་ཚོ་སྡུག་བསྔལ་བྱུང་བ་འདི་གི་རྐྱེན་བྱས་ནས་སོ་སོ་གོ་སྐབས་ལེན་ཤེས་ན་ད་ཁེ་ཕན་མང་པོ་ཅིག་ཡོད་པ་གསུང་གི་འདུག་བ། དེ་གནད་འགག་འདུག་བ། ད་ཁ་སང་དེ་ག་པར་སླེབས་རེད་ང་ཚོ། ག་པར་སླེབས་རེད་ད། ད་དེ་བྱས་ཙང་གཅིག་དེ་ག་རེ་ཟ། སྡུག་བསྔལ་མེད་པར་ངེས་འབྱུང་མེད། གཅིག་རེད་བ། ད་གཉིས་ནི་ང་ཚོ་དེ་ག་རེ་ཟེར་དགོས་རེད། ད་ཚེ་འདི་ལ་རྐྱེན་ཆག་སྒོ་དང་དཀའ་ངལ་འདྲ་པོ་དེ་འདྲའི་ཆོས་པ་རྣམ་དག་ལས་དེ་འདྲ་མང་པོ་ཡོང་གི་ཡོད་པ་ཅིག་གསལ་པོ་རེད་དོ། དེ་ཡོང་ཡ་དེ་ཁོ་རང་ལས་ངན་རྐྱེན་དུ་སློང་བ་ཟེར་དགོས་རེད་པས། ལས་ངན་རྐྱེན་དུ་སློང་ནས་ཁོ་བྱས་ཙང་ཚེ་འདི་ལས་སྐྱེ་བ་ཕྱི་མ་ལ་ཡང་ང་ཚོ་དམྱལ་བ་བསྐལ་པ་མང་པོ་བསྡད་དགོས་ཡ་གི་ལས་ངན་དེ་འདྲ་ཚེ་འདི་ལ་ཅིག་གནས་སྐབས་ཅིག་ལ་ལོ་ཁ་ཤས་ཅིག་མགོ་ན་ཡ་ལ་སོགས་པ་དང་ནད་དེ་འདྲ་གི་ཟིན་ནས་ཁོ་ཟུག་དེ་འདྲ་བརྒྱབ་ནས་དེ་འདྲ་གི་ཁོ་དུས་ཚོད་བྱས་ནས་དྲག་འགྲོ་གི་ཡོད་རེད་ཟེར་བ། སྤྱིར་བཏང་ཁོ་ཆོས་རྣམ་དག་ཅིག་ཁོ་མ་ཕྱིན་པ་ཡིན་ན་དེ་ལ་ཡ་ཅིག་མི་མ་ཡིན་གྱི་བདུད་ཀྱི་རིགས་དེ་ཚོ་བར་ཆད་བྱེད་ཡ་ཡོང་ཡ་དེ་ཁོ་རང་ཆོས་ཉིད་འདྲ་པོ་ཅིག་ཡིན་ས་རེད་བ། རེད་བ། ཆོས་ཉིད་འདྲ་པོ་ཅིག་ཡིན་ས་རེད་བ། གཉིས་ནས་ང་ཚོ་སྟོན་པའི་མཛད་པ་12ནང་གི་བདུད་བཏུལ་བའི་མཛད་པ་ཡོད་རེད་བ། བདུད་བཏུལ་བའི་མཛད་པ་དེ་ག་འདྲ་སེ་སླེབས་པ་རེད་དེ། ད་སྟོན་པ་མངོན་པར་རྫོགས་པ་སངས་རྒྱས་ཀྱི་ཐག་ཆོད་ཡོང་དུས། ཐག་ཆོད་ཡོང་དུས་ཨེ་ནི་བདུད་དགའ་རབ་དབང་ཕྱུག་གི་འདུན་མ་བྱེ་བ་ཚང་མ་སྟོན་པ་ལ་དགྲ་ལངས་ཡོང་རེད་བ། བར་ཆད་བྱེད་ག་སླེབས་རེད་བ། ད་བར་ཆད་བྱེད་མ་ཐུབ་རེད་མ་གཏོགས། བྱམས་པའི་སྟོབས་ཀྱིས་བར་ཆད་བྱེད་མ་ཐུབ་རེད་མ་གཏོགས་ཁོང་ཚོ་བར་ཆད་བྱེད་ག་སླེབས་རེད་བ། ཁོ་བདུད་བཏུལ་བའི་ལེའུ་མཛད་པ་ཡོང་དགོས་རྒྱུ་མཚན་དེ་རེད་བ། སྟོན་པ་བདུད་ཕར་བཟློག་ག་འགྲོ་ཕེབས་པ་མ་རེད་ད། སུ་ལ་བདུད་བཏུལ་ཟེར་སྟོན་པ་ཕར་བདུད་བཏུལ་ས་ཡོད་ས་ལ་ཕར་སྟོན་པ་ག་རེ་ཟེར་བཏུལ་ས་ཕེབས་མ་རེད་བ་ཡ། བདུད་བཏུལ་གྱི་དེ་སྟོན་པ་བྱས་ཙང་ད་རིང་པོ་མི་ཐོགས་པ་བྱང་ཆུབ་ལྗོན་ཤིང་གི་འོག་ལ་མངོན་པར་རྫོགས་པ་སངས་རྒྱས་ཡ་གི་ཐོ་རངས་ལ་སངས་རྒྱས་ཀྱི་ཡོད་པ་དེ་ཁོང་ཚོ་གིས་ཅིག་ཧ་གོ་ནས་ཨ་ནི་དེ་བསྡད་ཆོག་གི་མེད་ཁྱོད་འགྲོ་དགོས་ཡོད་ཟེར་ད་དེ་ནས་ཕར་ཕུད་ཡག་གི་འཆར་གཞི་བཏིང་ཡ་དང་ཨ་ནི་ཅིག་ད་སྟོན་པ་བཀྲོངས་ཐུབ་ན་ཁོང་ཚོ་གིས་བཀྲོངས་མེད་པ་བཟོ་ཡག་གི་རྩིས་བྱས་ནས་ཡོང་རེད་བ། འོ་དེ་བྱས་ད་དེ་ནས་ད་སྤྱིར་བཏང་ནས་ང་ཚོ་ག་རེ་ཟ་གནོད་པ་ཆེ་ཆུང་ཟེར་ཡ་དེ་སོ་སོ་གི་ཁོ་གོམས་འདྲིས་བསྟེན་ནས་གོམས་འདྲིས་བསྟེན་ནས་དེ་ནས་ཅིག་ག་རེ་ཟ་ཁོ་ཉམས་མྱོང་གི་ཐོག་ནས་ཉམས་མྱོང་གི་ཐོག་ནས་གདོང་ལེན་བྱེད་ཡ་དེ་ཁོ་གོམས་སོང་བ་ཡིན་ན་ད་ཕ་གི་དཀའ་ངལ་དེ་གི་ངོས་ཆ་ནས་ཆེ་ཆུང་གང་བཟོ་ཐུབ་ཀྱི་མ་རེད་ཟེར་བ། གང་ཡིན་ཟེར་ན་ང་ཚོ་ཁ་སང་ཞུས་པ་ནང་བཞིན་རེད། བསམ་བློ་བཏང་སྟངས་ཅིག་གི་ཐོག་ནས་ཆེ་ཆུང་འགྲོ་བཞག་གི་ཡོད་དུས་ཙམ་པ་ནས་ཁོ་དེ་ལས་གདོང་ལེན་བྱས་ནས་ཁོ་གོམས་པ་ཡིན་ན། ཨ་ནི་དཀའ་ངལ་ཆེན་པོ་དེ་ཚོ་ཡང་ཁོ་ཨ་ནི་ཁོ་ཆུང་ཆུང་ཆགས་འགྲོ་ཡ་དང་ཡང་མིན་ན་དཀའ་ངལ་དེ་དཔེ་དེ་ཁོ་རང་སོ་སོའི་སེམས་ཀྱི་ཐོག་ནས་སེམས་ཁྲལ་གྱི་ཅིག་དོན་མེད་ཀྱི་སེམས་ཁྲལ་ཏིལ་འབྲུ་ཙམ་མི་བྱེད་པ་བྱས་ནས་ཁོ་བརྟན་པོ་བྱས་ནས་བསྡད་ཐུབ་ཡ་ཡོང་གི་རེད་བ། ད་དེ་ཡོད་དུས་གོམས་ན་སླ་བར་མི་འགྱུར་བའི་དངོས་དེ་གང་ཡང་ཡོད་མ་ཡིན། དེ་ཡི་གནོད་པ་ཆུང་གོམས་པས་གནོད་པ་ཆེན་པོ་བཟོད་པར་འགྱུར། འོ་དེ་འདི་རེད་བ། ད་དེ་ག་རེ་ཟ། སོ་སོ་གི་དེ་འདི་རེད། སྙིང་སྟོབས་ཆེ་ཆུང་། རེད་བ། སྙིང་སྟོབས་ཆེ་ཆུང་རང་རེད། དེ་ཡིན་དུས་རྟགས་དེ་ལ་ང་ཚོ་ག་རེ་ཟ། དོན་མེད་བཟོད་བྱེད་ཐར་པ་ཡི། དོན་དུ་བདག་པོ་ཅི་སྟེ་སྡར་ཟེར་ནས་རོ། ཁོ་སྡར་མ་བྱས་ནས་སེམས་ཚ་གི་ཚ་གི་བྱས་ནས་བློ་ཁོག་མེད་མཁན་བྱས་ན་ད་དཀའ་ངལ་ཆུང་ཆུང་ཆུང་གི་མ་བརྫིས་ནས་ཨ་ནི་ནོན་ཡོང་གི་འདུག་བ། སྡུག་སྐད་ཤོར་གི་འདུག་བ། མི་ཁ་ཤས་དཀའ་ངལ་ཆེན་པོ་འཕྲད་ཀྱི་ཡོད་རེད་དེ་ཁོ་ལྷོད་ལྷོད་འདྲ་པོ་བསྡད་བསྡད་ཀྱི་འདུག་བ། སྡུག་སྐད་རྒྱག་དགོས་མི་འདུག་ད་ང་ཚོ་འདི་བོག་སིང་རྩེད་མཁན་གྱི་མི་འདི་ཚོ་ཁོ་དེ་ད་སྡུག་བསྔལ་ད་ཞེ་པོ་ཅིག་ཡོད་རེད་ཁོ་ལ། རེད་བ། ཁོ་སྡུག་བསྔལ་ད་ཞེ་པོ་ཅིག་ཡོད་རེད་དེ། ཁོ་དེ་རྩེད་མོ་གི་འདུ་ཤེས་འདྲ་པོ་ཅིག་བཟུང་ནས་ཁོ་འགྲོ་བྱེད་དུས་ཙང་ནས་ཁོ་ཞེ་དྲག་ཞེ་དྲག་སྡུག་བསྔལ་ཚོར་གི་མེད་པ་འདྲ་དེ་རེད་བ། ཁོ་ད་རྨ་བཟོ་གི་རེད། ཁོ་གཞུས་ཡོང་གི་རེད། ཡིན་ནའི་འདི་ཁོ་བསམ་བློ་འཁྱེར་སྟངས་འདྲ་པོ་དེ་འཁྱེར་ཕྱོགས་འདྲ་པོ་དེ། ཁོ་གི་རྩེད་མོ་རང་ཡིན་བསམ་ནས་དེ་ག་ལ་མིང་ཅིག་རག་གི་རེད། རྩེད་མོ་ཡིན་བསམ་ནས་ཁོ་འགྲོ་བྱེད་དུས་ཙམ་པ་ནས་རེད་བ། ཨ་ནི་ཅིག་བློ་ཁོག་འདྲ་བྱས་སྐྱ་ཀ་བྱས་ཨ་ནི་ཁོ་རང་གི་གཞུ་ཡག་གི་རྩལ་འདྲ་པོ་དེ་བཏོན་ནས་རྩེད་མོ་གི་འདུ་ཤེས་ཤིག་བྱས་ནས་སྣང་བ་ཤར་ནས་རྒྱུག་བྱེད་དུས་ཙམ་པ་ནས་དཀའ་ལས་ཆུང་བ་འདུག་བ། ད་རྐང་རྩེད་སྤོ་ལོ་རྩེད་མཁན་དེ་ཚོ་འདི་ནང་བཞིན་རོ། ག་ཚོད་མགྱོགས་དགོས་འདུག་ཁོ་ཆུ་ཆར་པ་ཉི་མ་ནང་རྒྱུག་ན་ཡང་ཁོ་ཚོ་ཚང་མ་དེ་ཚོ་ཚ་གྲང་གི་སྡུག་བསྔལ་བརྗེད་འགྲོ་གི་འདུག་བ། ཁོ་ཕ་གི་རྩེད་མོ་དེ་ལ་དབྱིངས་ཞུགས་ནས་རོ། ད་དེ་ཡིན་དུས་ཁོ་གནོད་པ་ཆེ་ཆུང་ཟེར་ཡ་དེ་ང་ཚོ་སེམས་ཀྱི་བསམ་བློ་གཏོང་ཕྱོགས་ཀྱི་ཐོག་ནས་ཆེ་ཆུང་ཁྱད་པར་འགྲོ་བཞག་གི་ཡོད་དུས། དེ་ནས་ག་རེ་ཟ། ཁོ་སྡུག་བསྔལ་དང་དུ་ལེན་ནས་ཁོ་སྡུག་སྲན་འཁྱོག་པ་གི་ཅིག་གོམས་འདྲིས་བསྟེན་བསྡད་ན་ག་ལེ་ག་ལེ་སྡུག་བསྔལ་ཆེན་པོ་ག་འདྲ་བྱས་ན་ཡང་ཁོ་འཁྱོག་མཁན་ཅིག་ཡོང་གི་རེད། དེ་ཚོ་རྒྱུ་མཚན་ལྡན་པ་རེད་དོ། ད་དེ་ནས་མར་དཔེ་བཞག་གི་འདུག་བ། སྦྲུལ་དང་ཤ་སྦྲང་དག་དང་ནི། དཀྲིས་གོང་ལ་སོགས་འཚོ་བ་དང་། གཡན་པ་ལ་སོགས་བཅས་པ་ཡིས། དོན་མེད་སྡུག་བསྔལ་ཅིས་མ་བཟོད། ད་དོན་མེད་ཀྱི་སྡུག་བསྔལ་མང་པོ་ཅིག་ཁོ་ཚོ་ནི་མི་འདོད་བཞིན་དུ་ཡོང་བསྡད་པ་དེ་གས་དེ་ཅིག་ག་རེ་ཟ། ཨ་ནི་སོ་སོ་གིས་བཟོད་པ་བྱས་ནས་འགྲོ་བསྡད་ཡ་དེ་ང་ཚོ་མཐོང་ཆོས་ལ་འདུག་བ། རེད་བ། འོ་དེ། དེ་ནས་ཅིག་སྦྲུལ་གྱི་ཞིང་པ་དེ་ཚོ་ཡིན་ན་ད་སྙིང་རྗེ། ཁོ་ཞིང་ཁ་ལྟ་ཡ་དང་དེ་བ་རྩྭ་འདྲ་དེ་ཚོ་འཐུ་ག་འགྲོ་ཡ་དུས་ཅིག་ཤིང་བཅད་ག་དེ་ཚོ་འགྲོ་དུས་ད་སྦྲུལ་གྱི་ནི་གནོད་པ་ག་ཚོད་ག་ཚོད་ཡོང་གི་ཡོད་རེད། སྦྲུལ་གྱི་སོ་བརྒྱབ་ནས་ཁོ་ཚོ་དེ་འདྲ་གི་ད་ཁོ་རང་ཚོ་ལ་ཅིག་སྨན་བཅོས་དེ་འདྲ་ཁོ་ཚོ་འདི་བྱེད་ཤེས་ཀྱི་འདུག་བ། ད་དེ་ནས་ཅིག་དུག་སྦྲང་ལ་སོགས་པ་དང་སྦྲང་མ་ཞེ་ན་ཚ་པོ་དེ་འདྲ་གི་སོ་རྒྱག་གི་རེད། ད་ག་ནང་བཞིན་ད་མཚམས་མཚམས་གྲོད་ཁོག་ཁ་ལག་ཟ་རྒྱུ་མེད་ནས་ཉི་མ་ཉིན་གང་གྲོད་ཁོག་ལྟོགས་རེད། ཁ་སྐོམ་གི་རེད། རེད་བ། དེ་འདྲའི་གི་ང་ཚོ་ཅིག་འཚོ་བ་རྩུབ་པའི་སྡུག་བསྔལ་དཀའ་ངལ་མང་པོ་ཅིག་ཁོ་དོན་མེད་མྱོང་དགོས་ཀྱི་འདུག་བ། ད་ནད་ན་ཚ་གཡན་པ་ཟེར་དེ་པགས་ནད་ཀྱི་རིགས་ཅིག་རེད་བ། ཁོ་ཟ་འཕྲུག་ལངས་ནས་དེ་ནི་དཔེ་འདི་ག་རེ་ཟ་ཡང་འདི་ན་ཚ་བཏང་ཟ་ར་རྒྱག་ན་ཚ་བཏང་དེ་འདྲ་བྱེད་དེ་ངས་ཁོ་པགས་ནད་སྡུག་པ་ཅིག་གི་རིགས་ཅིག་རེད་བ། ད་གཡན་པ་ལ་སོགས་པའི་ནད་ན་ཚ་མང་པོ་ཅིག་གིས་ནི་ཁོ་གདུང་ནས་ནི་སྡུག་བསྔལ་དེ་གས་དེ་མྱོང་རྒྱུ་ཁེལ་གི་འདུག་བ་ཟེར་བ། ད་དེ་མྱངས་ནས་ནི་ག་རེ་ཟེར་དགོས་རེད། ད་སྡུག་གྱོང་བཟོ་འདྲ་ཅིག་མ་གཏོགས་ཅིག་གིས་དེ་བརྒྱུད་རིམ་དེ་ནང་ལོགས་ལ་ཕ་གིའི་དམིགས་ཡུལ་ང་ཚོ་ཅིག་ག་རེ་ཟེར་དགོས་རེད། ཁོ་ཅིག་འཕྲལ་དུ་བདེ་བ་དང་ཕུགས་ལ་ཕན་ཡ་ཅིག་གང་ཡང་བསྟན་ཡ་མི་འདུག་བ་ཟེར་བ། ད་ད་ལྟ་ང་ཚོ་བློ་སྦྱོང་ནས་བློ་སྦྱོང་བྱས་ནས་ད་མི་བྱང་ཆུབ་སེམས་དཔའ་ཅིག་ལ་ཆ་བཞག་པ་ཡིན་ན་ཁོ་རྣམ་མཁྱེན་སྒྲུབ་ཡ་གི་རྣམ་མཁྱེན་སྒྲུབ་ཡ་གི་དམིགས་ཡུལ་བཟུང་ནས་ཁོ་ཡོང་གི་ཡོད་དུས་ཙམ་པ་ནས་ད་ཕ་གི་ལ་ག་རེ་ཟེར་དགོས་རེད། ཁོ་དཀའ་ངལ་དེ་གས་དེ་ཁྱད་དུ་བསད་ནས་ཁོ་བཟོད་ན་ཁོ་དེ་ལ་དོན་སྙིང་ལྡན་པ་ཆགས་བསྡད་འདུག་བ་ཟེར་བ། དོན་སྙིང་ལྡན་པ་ཆགས་ཀྱི་འདུག་བ། དམིགས་ཡུལ་ག་འདྲ་རྩ་ཆེན་པོ་ཞིག་འགྲུབ་ཀྱི་འདུག་ཁོ་ཚོ་དེ་མི་ཕལ་པ་དེ་ཚོ་ད་དེ་འདྲའི་སྡུག་བསྔལ་དོན་མེད་ཀྱི་སྡུག་བསྔལ་མང་པོ་ཅིག་ཁོ་ཚོ་ཨ་ནི་ཁོ་ཕ་གི་དེ་ལ་ཁ་གཏད་བཀྱག་ནས་ལས་ཀ་དེ་ཚོ་ད་ག་རང་བྱས་ནས་ཨ་ནི་ཁོ་མུ་མཐུད་ནས་ཞིང་པ་དེ་ཚོ་ཡིན་ན་ཞིང་པ་ཁོ་རང་མཐའ་རུ་འཁྱོལ་ནས་ཞིང་ཁ་ད་ག་རྒྱུག་བསྡད་ཀྱི་འདུག་བ། འབྲོག་པ་ཡིན་ན་དེ་ཚོ་གཡག་དང་དེ་ཚོ་དོན་དག་ལ་ཡར་མར་ཅིག་ཁོ་ཚོ་ཚ་གྲང་སྡུག་བསྔལ་ཁྱད་དུ་བསད་ནས་རྒྱུག་བསྡད་ཀྱི་འདུག་བ། རེད་བ། ད་དེ་འདྲ་རེད་ཤག་དེ་ནས་ད་བཟོད་པ་བྱེད་ས་གི་ཡུལ་ང་ཚོ་སྡུག་བསྔལ་དང་ལེན་བྱེད་ས་གི་ད་ཕ་གི་ལ་ང་ཚོ་ག་རེ་ཟེར་དགོས་རེད། མཚན་གཞི་འདྲ་པོ་དཔེ་མཚོན་འདྲ་པོ་བྱས་ན། ཚ་གྲང་ཆར་དང་རླུང་སོགས་དང་། ནད་དང་འཆིང་དང་བརྡེག་སོགས་ལ། བདག་གིས་བཟེ་རེ་མི་བྱ་སྟེ། དེ་ལྟར་བྱས་ན་གནོད་པ་འཕེལ། དེ་ནས་ད་འདི་ཚོ་གཅིག་པ་རེད་ཤག་རེད་བ། རྟགས་དེ་ལས་ང་ཚོ་ག་ཏེ་བཅོས་སུ་ཡོད་ན་ནི་ཟེར་དེ་མ་ཁེལ་དགོས་རེད་བ། ག་ཏེ་བཅོས་སུ་ཡོད་ན་ནི་ཟེར་ཤོ་ལོ་ཀ་འདི་ག་པར་ཡིན་ན་ཁེལ་དགོས་རེད་བ། ད་དེ་འདྲའི་གི་ཁོ་ཚ་གྲང་གི་སྡུག་བསྔལ་དང་ད་རླུང་ལ་སོགས་པ་འབྱུང་བའི་གི་གནོད་པ་དང་ད་ནད་ན་ཚ་དང་དེ་ནས་ཅིག་ཕ་གི་ལ་ང་ཚོ་ཅིག་བཙོན་ཁང་འདྲ་པོ་དེ་འདྲ་ནང་ཚུད་ནས་ད་ཕ་གི་ལྕགས་ཐག་གིས་བཅིངས། དེ་ནས་ཨ་ནི་ཁོ་སྡུག་སྦྱོང་སྣ་ཚོགས་དེ་འདྲ་བཏང་ཡ་ལ་སོགས་པ་ད་དཀའ་ངལ་ག་རེ་འཕྲད་ན་ང་ཚོ་ཆ་མ་ཤེས་པ་རེད་བ། ད་དཀའ་ངལ་དེ་འདྲའི་རིགས་ག་རེ་འཕྲད་ཀྱི་ཡོད་ན་ཡང་ བདག་གིས་བཟེ་རེ་མི་བྱ་སྟེ། བཟེ་རེ་མི་བྱ་ཟེར་ཏེ་ང་ཚོ་སྡུག་སྐད་ཤོད་ཆོག་ཆོག་དང་ཟེར་གོ་ར། དཀའ་ངལ་ཆུང་ཆུང་ཅིག་ལ་ལམ་སང་སྡུག་སྐད་ཤོད་ཡོང་བ་འདུག་ན་དེ་སྡུག་བསྔལ་དེ་ལ་སོ་སོ་གི་བཟེ་རེ་བྱས་པ་རེད་ད་དེ། ད་འདི་ལས་ཁོ་ག་རེ་ཟེར་དགོས་རེད། སྡུག་སྲན་ཆུང་བ་ཟེར་ནའི་འགྲིག་གི་འདུག་ད། སྡུག་སྲན་ཆུང་ན། སྡུག་སྲན་ཆུང་ན་སྡུག་བསྔལ་ཆུང་ཆུང་ཅིག་གི་སྡུག་བསྔལ་དེ་ལས་ཨ་ནི་ང་ཚོ་དེ་བྱེད་ཡོང་ག་རེ་ཟེར་སྡུག་སྐད་ཤོར་ཡོང་གི་རེད། དེ་ཡིན་དུས་ད་སེམས་ཀྱི་སོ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 ་གི་ཕ་གིའི་དཀའ་ངལ་དེ་ལ་ད་གིན་ཞུས་པ་ནང་བཞིན་ཁོ་ཕྱོགས་ཡོངས་ནས་ཁོ་ལྟ་སྟངས་ཀྱི་ཐོག་ནས་ཨ་ནི་རེད་བ། རྣམ་རྟོག་དང་རེ་དོགས་ཀྱི་ཐོག་ནས་ཁོ་ཡང་དཀའ་ངལ་ཆེ་ཆུང་བཟོས་བཞག་དགོས་དུས་ད། དེ་ལས་ཨ་ནི་དཀའ་ངལ་ཆུང་ཆུང་དེ་སོ་སོ་གི་བསམ་བློ་བཏང་སྟངས་མ་ཤེས་པའི་དབང་གིས་ཁོ་ཆེན་པོ་བཟོས་རེད་བ། ད་དེ་ལས་ཨ་ནི་གདོང་ལེན་བྱེད་མ་ཐུབ་ནས་དཀའ་ངལ་ནང་ལྷུང་ནས་བསྡད་བསྡད་ཀྱི་འདུག་བ། ད་དེ་ཡིན་དུས་ང་ཚོ་འདི་ལ་ཡ་ད། འདི་ལ་ཡ་སྡུག་རུས་འཁྱོག་པ་བྱས་ནས་ཁོ་སྡུག་སྲན་བསྐྱེད་ནས་ཁོ་ལ་ཡ། ཁ་གཏད་བཀྱག་ན་དགའ་བ་འདུག་སྡུག་བསྔལ་དེ་ལ་བཟེ་རེ་བྱས་ནས་སྡུག་སྐད་རྒྱག་ཐུབ་ན་དགའ་བ་འདུག་ད། གདམ་ག་གཉིས་འདུག་བ། རེད་བ། ཁ་སང་ང་ཚོས་ཞུས་པ་ནང་བཞིན་རེད། ཁོ་ཨོབ་ཤན་འདྲ་བོ་དེ་གཅིག་འདུག་བ། འདི་ཡོད་རེད། ཁོ་ཡོད་རེད་དེ། ག་དུས་ན་ཡོད་རེད་ཟེར་བ། ང་སོ་སོ་ག་རེ་བྱེད་ཀྱི་ཡིན་པ། ད་ཁྱོད་དེ་སྡུག་སྐད་རྒྱབ་བསྡད་ཀྱི་ཡིན་པ། སྡུག་སྐད་མ་རྒྱབ་ནས་དེ་ལ་ཡ་ནི་སྡུག་བསྔལ་དེ་ལ་དང་དུ་བླངས་ནས་བཟོད་པ་བྱས་ནས་ཁ་གཏད་བཀྱག་གི་ཡིན། གདོང་ལེན་བྱེད་ཀྱི་ཡིན། དེ་གཉིས་གདམ་ག་འདུག་བ། གདོང་ལེན་བྱས་ན་ཁེ་བཟང་བརྒྱ་འགྱུར་སྟོང་འགྱུར་གྱི་ཆེ་ཡོད་རེད། ད་གདོང་ལེན་མ་བྱས་ནས་འདི་ཁོ་སྡུག་བསྔལ་ལ་ཆུང་ཆུང་ཅིག་ལ་ཁོ་ཕ་གི་ལ་ཞུམ་ནས་སེམས་པ་ཞུམ་ནས་ད་ང་དཔེ་བསགས་སོང་། དཀའ་ངལ་ནང་ལྷུང་གི་འདུག་ལྷུང་གི་འདུག་ཟེར་སྡུག་སྐད་རྒྱག་སྡུག་སྐད་རྒྱག་ན་སྡུག་བསྔལ་དེ་ཆེར་ཆེར་ཆེར་འགྲོ་གི་ད་རེད་བ། རེད་བ། བསྡད་འདུག་བ། དེ་ལྟར་བྱས་ན་གནོད་པ་འཕེལ་སོང་འདུག་བ། ད་དེ་གི་ཁོ་དཔེ་མཚོན་དུ་གསུང་གི་འདུག་བ། དཔེ་ཡི་སྒོ་ནས། ལ་ལ་དག་གིས་ཁྲག་མཐོང་ན། དཔའ་བརྟན་ལྷག་པར་སྐྱེ་འགྱུར་ཡོད། ལ་ལ་གཞན་གྱིས་ཁྲག་མཐོང་ན། བོར་ཅིང་བརྒྱལ་བར་འགྱུར་བ་ཡོད། དེ་ནི་སེམས་ཀྱི་ངང་ལྡན་དང་། བདག་མེད་ཚུལ་ལས་གྱུར་པ་ཡིན། ད་སྤྱིར་བཏང་ང་ཚོ་མི་སྤྱི་ཚོགས་ནང་ལ་མར་ལྟ་གི་ཡིན་ན། ཁོ་ཅིག་དམག་ས་འདྲ་བོ་དེ་འདྲ་ལ་འགྲོ་བའི་སྐབས་ལ་མི་དཔའ་བོ་དེ་འདྲ་བློ་ཁོག་ཞེ་པོ་ཡོད་མཁན་དེ་འདྲ་ཡིན་ན། དཔའ་བོ་ཁ་ཤས་ཁ་ཤས་མི་ཅིག་སོ་སོའི་གཟུགས་པོ་ལ་ཕར་ཕྱོགས་ཀྱི་དགྲ་གིས་ཅིག་མདའ་དང་མདུང་འདྲ་བོ་དེ་འདྲ་བཟུང་ནས་ཁོ་ཁྲག་ཐོན་པ་དེ་མཐོང་ཡོང་དུས་དཔའ་བརྟན་ལྷག་པར་སྐྱེ་བ་ཡོད། བློ་ཁོག་སྔར་ལས་ཀྱང་ཁོ་ལྷག་ནས་ཡ་ངས་ཁོ་འདྲ་བོ་ཅིག་ངའི་ལུས་ལ་ཡ་ཅིག་ཁོ་རྨ་རེ་བཟོ་ག་ཞིག་ངས་ད་ཁོ་ལས་སླ་པོ་བཞག་གི་མེད་བསམ་འདུག་པས། ད་དུང་འདི་གང་ལས་སྔར་ལས་ཀྱང་ཁོ་བློ་ཁོག་ཆེར་འགྲོ་གི་རེད་བ། ད་སྡར་མ་དེ་འདྲ་ཡིན་ད་པ་དམག་མི་དེ་འདྲ་ཆང་གི་ཆུང་གི་བློ་ཁོག་མེད་མཁན་དེ་འདྲ་ཡིན་ན། སོ་སོ་རོགས་པ་དེ་པ་ལ་ཡ་མེ་མདའ་འདྲ་བོ་འཐེན་ནས་ཁོ་མདའ་དང་མདེའུ་འདྲ་བོ་མདུང་འདྲ་བོ་དེ་འདྲ་འཐེན་ནས་ཁོ་རྨས་ནས་ཁྲག་འདྲ་བོ་ཐོན་དུ་ཡོད་ན། བོར་ཅིང་བརྒྱལ་བར་འགྱུར་བ་ཡོད་ཟེར། ད་དྲན་མེད་བརྒྱལ་འགྲོ་གི་ཡོད་ད། དྲན་མེད་བརྒྱལ་དགོས་རེད། ད་ང་ཚོ་འདི་ཚོ་ཁོ་ཚོ་ཟེར་གི་འདུག་སྤུ་གུ་ང་ཚོ་བུ་མོ་འདི་ཚོ་ཁོ་ཚོ་ནར་སིང་སྦྱང་ག་འགྲོ་མཁན་སྨན་ཞབས་སྦྱང་ག་འགྲོ་མཁན་འདི་ཚོ་ཁོ་ཚོ་ཡི་གེ་གཤག་བཅོས་བྱེད་ས་ཆེན་པོ་ཚོ་ནང་ལ་ད་རྦད་དེ་ཁོ་རང་གཤག་བཅོས་ཆེ་ཡག་འདུག་བྱེད་དུས་ད་གྲོད་ཁོག་ཆ་ཚང་མར་གཤག་དེ་ནས་སྙིང་འདི་ཚོ་ཚུར་རླངས་པ་ཚུར་ཡར་ཡི་གེ་ཅོག་ཙེ་སྒང་ལ་ཡར་བཏོན། དེ་ནས་གཟུགས་པོ་ནང་ལོགས་ཀྱི་འདི་ཚོ་ཅིག་བཏོན་ནས་ཁྲག་འདི་ཚོ་ཅིག་མཐོང་དུས་ཙམ་པ་ནས་སྨན་ཞབས་ད་ཁོ་ཚོ་འཁྲིས་ལ་སྨན་པ་མདུན་ལ་དེ་མཚོན་ལག་ཆ་དེ་ཚོ་ཕར་སྤྲད་མཁན་དེ་འདྲ་འགྲོ་འོང་ད། ལག་ཆ་སྤྲད་མཁན་དང་དེ་བ་རོགས་པ་བྱེད་མཁན་དེ་སྤྲད་ག་འགྲོ་དུས་ད་ག་རང་དྲན་མེད་ཐོན་ནས་རིལ་འགྲོ་གི་འདུག་བོར་ཅིང་བརྒྱལ་བ་ཟེར་ནས་ཁོ་ཚོ་ད་ག་རང་ཆགས་འདུག་ཟེར་གི་འདུག་ད་ཨ་ལས་སྨན་ཞབས་རྒྱུག་པའི་ཕ་ཚད་རེད། ཁོ་མ་སྨན་ཞབས་མ་ག་རེ་ཟ་གཡོ་སྒྱུ་ཕ་ཚད་རེད། ནར་སི་ཁོ་རང་མ་ཕྱི་ལོགས་མར་བཀྱག་འགྲོ་ཡོད་རེད་བ་ཡ། ད་དེ་འདྲ་བོར་ཅིང་བརྒྱལ་ཟེར་ན་རྨ་ག་འདྲ་རྒྱག་གི་རེད་བ། ད་ང་ཚོ་བྱས་ཙང་འདི་གནོད་པ་ཁོང་ཁྲོ་ལངས་ཡག་གི་རྐྱེན་དང་འཕྲད་ཡོང་དུས་བཟོད་པ་རྨོངས་ནས་བཟོད་པ་རྩ་ནས་སྒོམ་མ་ཐུབ་ནས་ཁོང་ཁྲོ་གཞན་དབང་དུ་སོང་ནས་ཁོང་ཁྲོ་ཟ་སོང་ན། ད་བཟོད་པ་སྒོམ་ཡག་གི་ཉམས་ལེན་མང་པོ་ཅིག་བྱས་མང་པོ་ཅིག་བྱ་ག་བྱས། ད་དངོས་གནས་དམག་ས་སླེབས་དུས་བོར་ཅིང་བརྒྱལ་སོང་བ་རེད་དེ་ང་ཚོ། རེད་བ། འོ་དེ་རེད། ད་དེ་བོར་ཅིང་མ་བོར་བ་ཅིག་ད་གིན་རྟགས་ལས་ང་ཚོ་མི་དཔའ་བོ་འདི་ཚོ་སོ་སོའི་ལུས་ལ་ཁྲག་ཐོན་པ་མཐོང་དུས་ཙམ་པ་ནས་དཔའ་བརྟན་ལྷག་པར་སྐྱེ་བ་ཡོད་གསུངས་སོང་བ། དཔའ་བརྟན་ལྷག་པར་སྐྱེ་ཡ་ཅིག་ཡིན་པ་ཡིན་ན་ད་དེ་རྦད་དེ་ཁོ་རང་ཕར་ཕྱོགས་ཀྱི་གནོད་པ་ཤུགས་ཆེན་པོ་ག་ཚད་སྐྱེལ་ཡོང་གི་འདུག་ན་དེའི་ཚོད་ཀྱི་བཟོད་པ་བརྟན་རུ་བརྟན་རུ་བཟོད་པ་ཤུགས་ཆེར་ཆེར་བཟོ་ཡོང་གི་རེད། ད་དགེ་བཤེས་འབའ་གུང་རྒྱལ་གྱིས་ནི་འདི་གསུང་གི་རེད་ཟེར་གོ་ད། ཁོ་འགྲིག་ན་ང་འགྲིག་ཁོ་ལྷོད་ན་ང་ལྷོད་ཟེར་བ། ཉོན་མོངས་ངས་ཁོ་ཉོན་མོངས་ཀྱི་ཁ་འདི་སྒོ་ཁ་ལ་ངས་ཉོན་མོངས་ཚུར་ཡོང་ས་ཀྱི་སྒོ་འདི་ནང་ལོགས་ལ་གཉེན་པོ་མདུང་ཐུང་ཅིག་བཟུང་ནས་བསྡད་ཡོད་ཟེར་བ། ད་ཁོ་འགྲིམ་ན་ང་ཡང་འགྲིམ་གྱི་ཡིན། ཉོན་མོངས་ཁོ་སྐྱེ་ཡ་གི་གནོད་པ་སྐྱེ་ཡ་གི་ཞེ་པོ་ཅིག་ཁོ་ཡ་ འབུར་ཡོང་དུས་ན་ང་ཡ་དེ་ཁ་གཏད་བཅག་ཡ་ལ་རེད་བ། ངས་ནུས་པ་འདང་པ་ཅིག་བྱས་ནས་ཁོ་སྟོབས་ཤུགས་སྤེལ་གྱི་ཡིན་ཟེར་བ། ད་ཁོ་ལྷོད་ལྷོད་བསྡད་ན་ང་ཡི་ཏོག་ཙམ་ངལ་གསོ་གྱིས་ལྷོད་ལྷོད་བསྡད་ཀྱི་ཡིན་གསུངས་འདུག་བ། ཁོ་བགྲེས་ན་ང་བགྲེས། ཁོ་ལྷོད་ན་ང་ལྷོད་ཟེར། ད་ཚུར་རྡོག་རྡོག་བྱས་པ་ཡིན་ན་དེ་འདྲའི་གི་ང་ཚོ་དཀའ་ངལ་ཆེ་ཆུང་ཟེར་ཡ་དེ་སོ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 ་སེམས་ཀྱི་ཨ་ནི་ངང་ཚུལ་ཁོ་བརྟན་མ་བརྟན། སེམས་ཀྱི་ངང་ཚུལ་བརྟན་མ་བརྟན་རོ། དེ་གི་ཁྱད་པར་ལས་དཀའ་ངལ་ཆེ་ཆུང་བཟོས་བཞག་གི་ཡོད་རེད་གསུངས་འདུག་བ་དེ། ད་དེ་ནས་ཚུར་ག་རེ་དོན་འདྲ་བོ་ཅིག་འདུག་གི་འདུག་བས། དེ་ཡི་གནོད་པ་ཁྱད་གསོད་ཅིང་། སྡུག་བསྔལ་རྣམས་ཀྱིས་མི་ཚུགས་བྱོས། མཁས་པས་སྡུག་བསྔལ་ཆུང་ཡང་ནི། སེམས་ཀྱི་ར་དྭགས་སྨྱོ་མི་བྱ། ད་ཚུར་རྡོག་རྡོག་བྱས་པ་ཡིན་ན་ད་སྡུག་བསྔལ་དང་ལེན་གྱི་བཟོད་པ་སྒོམ་ཤོག་ཟེར་བ། ང་ཚོ་གནོད་པ་ཆེ་ཕྲ་ཆུང་གསུམ་ག་འདྲ་ཅིག་བྱུང་བ་ཡིན་ན་ཡང་དེ་ཚོ་ཁྱད་དུ་བསད་ཤོག་ཟེར་བ། ཇི་མི་སྙམ་པ་ཁོ་ཁྱད་དུ་བསད་ཤོག་ཟེར་བ། དེ་གི་ང་ལ་ཅིག་བྱས་ཡོང་དུས་ང་དཀའ་ངལ་འཕྲད་འདུག་བསམ་ནས་དེ་སེམས་ཞུམ་ནས་སྡུག་སྐད་རྒྱག་ཡ་གི་ང་ཚོ་དེ་ནང་ལ་མ་འགྲོ། ཁྱད་དུ་བསད། ད་དེ་འདྲ་བྱས་ནས་ཁོ་དཀའ་ངལ་དང་ཨ་ནི་རྐྱེན་ཆག་སྒོ་གོད་ཆག་འདྲ་པོ་ད་ག་རེ་བྱུང་བ་ཡིན་ན་ད་དེ་དག་གིས་སོ་སོ་ཨ་ནི་ཟིལ་གྱིས་མི་ནོན་པ་རེད་བ། མི་ཚུགས་པ་ཟེར་དུས་ད་ཟིལ་གྱིས་མི་ནོན་པ་བྱས་ནས་ཁོ་འགྲོ་ཐུབ་པ་བྱེད་ཤོག་རེད་བ། ད་མཁས་པ་རྣལ་འབྱོར་ཅན་ང་ཚོ་དཀའ་ངལ་འདི་ལས་ཕྱོགས་ཡོངས་ནས་ལྟ་ཤེས་ནས་དཀའ་ངལ་འདི་ལས་དཀའ་ངལ་འདི་ཅིག་འཕྲད་སོང་ན་ལམ་སང་དཀའ་ངལ་བྱུང་སོང་བསམ་ནས་ནག་འཐོམ་བྱས་ནས་དཀའ་ངལ་དེ་ལ་སེམས་ཁྲལ་བྱས་ནས་མགོ་སྒུར་ནས་མ་བསྡད་པ་བྱས་ནས་མཁས་པ་དེ་གིས་ཁོ་ཕྱོགས་ཡོངས་ནས་བྱས་ནས་ཁོ་ཞིབ་འཇུག་འདྲ་བོ་ཅིག་བྱས་ཡོང་དགོས་རེད་བ། རེད་བ། ད་དེ་བྱས་ནས་ཨ་ནི་ཁོ་དཀའ་ངལ་དེ་ལ་ཨ་ནི་ཁོ་གདོང་ལེན་བྱེད་ཡག་གི་ཁོ་སྙིང་སྟོབས་དང་གྲ་སྒྲིག་ཡོད་པ་ཡིན་དུས། མཁས་པ་ལ་ཡང་སྡུག་བསྔལ་བྱུང་ཡང་ནི། སེམས་ཀྱི་ར་དྭགས་སྨྱོ་མི་བྱ། ཁོ་སེམས་རབ་ཏུ་དང་བའི་ཨ་ནི་དད་པ་དང་། སེམས་ཀྱི་ཨ་ནི་ང་ཚོ་དགེ་བའི་དམིགས་པ་ལ་ལྟ་ཡག་གི་ཕ་གི་ལ་བྱ་བ་དེ་གས་དེ་ཨ་ནི་ཁོང་ཁྲོ་ཟ་ནས་ཨ་ནི་སྨྱོ་བཞག་གི་མ་རེད། འོ་དེ་དེ་སེམས་ཀྱི་ར་དྭགས་སྨྱོ་མི་བྱ། སྨྱོ་བ་བྱེད་ཀྱི་མ་རེད། ད་དེ་ནས་ཚུར་ང་ཚོ་ག་རེ་ཟ། ཉོན་མོངས་ཀྱི་དགྲ་དང་ཨ་ནི་ཁོ་འཐབ་ཡ་དེ་ད་དངོས་གནས་ཉོན་མོངས་ཀྱི་དགྲ་དང་ཉོན་མོངས་པའི་དགྲ་ལས་ཉོན་མོངས་དུག་གསུམ་གྱི་དགྲ་དང་འཐབ་ནས་ཨ་ནི་དེ་ལས་རྒྱལ་སོང་ན། དེ་ལས་འཐབ་ཐུབ་མཁན་དང་དེ་ལས་དངོས་གནས་རྒྱལ་ཐུབ་པ་ཅིག་བྱུང་བ་ཡིན་ན་ད་དེ་དཔའ་བོ་རེད། རེད་བ། དཔའ་བོ་ནང་གི་དཔའ་བོ་རེད། ཕྱི་ལོགས་ཀྱི་དགྲ་དེ་བསད་ག་འགྲོ་དེ་དེ་ད་འཇིག་རྟེན་ན་གྲགས་པའི་དཔའ་བོ་བརྩི་དགོས་རེད་ད་དེ། འཇིག་རྟེན་གྱི་དཔའ་བོ་ཅིག་བརྩི་དགོས་རེད། བྱ་དགའ་འདྲ་བོ་སྤྲད་དགོས་རེད་བ། རེད་དེ་ཁྱད་མ་རེད་ཟེར་དགོས་ད། ཁོ་ཕར་ཕྱོགས་ཕྱི་ལོགས་ཀྱི་དགྲ་དེ་མ་བསད་ན་ཡང་ཁོ་ཤི་འགྲོ་གི་རེད། དེ་ཡིན་དུས་ཙང་ནས་རོ་བསད་པ་དང་གཅིག་པ་རེད་བྱས་པ་ད་དེ་རེད་བ། ད་ནང་གི་དགྲ་ཉོན་མོངས་དུག་གསུམ་དེ་ང་ཚོ་གཉེན་པོ་བསྟེན་ནས་ཆེད་དུ་གཉེར་ནས་ཁོ་བཏུལ་ན་མ་གཏོགས། ཁོ་རང་བཞིན་ཡང་རྒྱལ་གི་མ་རེད། ཁོ་རང་བཞིན་གྱིས་ཁོ་མེད་པ་ཡང་ཆགས་འགྲོ་གི་མ་རེད། ཁོ་བསྡད་བསྡད་ཀྱི་རེད་བ། ད་དགྲ་དེ་ཁོ་རང་བསམ་བློ་ཕར་ནས་ཅིག་ག་རེ་ཟ་དེ་བ་ཅིག་རྐྱེན་ཆག་སྒོ་རེ་བྱུང་ན་རང་ཤི་རྒྱག་མཁན་ཁོ་རང་ཤི་རྒྱབ་སྲིད་ཀྱི་རེད་ཁོ་རང་རེད་བ། ད་རང་ཤི་མ་རྒྱབ་ན་ཡང་སྔ་ཕྱི་མ་གཏོགས་ཁོ་ཤི་ནི་ཤི་འགྲོ་གི་རེད་བ། འོ་དེ་དཔེ་དགོན་འདི་ནི་ཚུལ་གསུང་གི་འདུག་ཉོན་མོངས་རྣམས་དང་གཡུལ་འགྱེད་ལ། གཡུལ་འགྱེད་ཚེ་ན་གནོད་པ་མང་། སྡུག་བསྔལ་ཐམས་ཅད་ཁྱད་བསད་ནས། ཞེ་སྡང་ལ་སོགས་དགྲ་འཇོམས་པ། དེ་དག་རྒྱལ་བྱེད་དཔའ་བོ་སྟེ། ལྷག་མ་རོ་ལ་སོགས་པའོ། ད་ད་ག་རང་རེད། ད་ཉོན་མོངས་དུག་གསུམ་དང་ང་ཚོ་གཡུལ་འགྱེད་པ་ཟེར་དུས་ཁོ་དམག་འདྲ་པོ་ཅིག་ཨ་ནི་ཁོ་འཐབ་པ་ལ། ཨ་ནི་དམག་འཐབ་པའི་སྐབས་སུ་ད་དངོས་གནས་ང་ཚོ་གདོང་ལེན་བྱེད་དགོས་ཡ་རེད་བ། དཀའ་ངལ་ལ་གདོང་ལེན་བྱེད་དགོས་ཡ་ཨ་ནི་གནོད་པ་ཟེར་ན་ཡང་མི་འདུག་ཁོ་དཀའ་ངལ་མང་པོ་ཡོང་གི་རེད་ཟེར་བ། དཀའ་ངལ་མང་པོ་ཡོང་གི་རེད་ཟེར་ཏེ། ད་འདི་བྱེད་དུས་ཁོ་ད་ལས་དང་སྨོན་ལམ་ལོག་པའི་དབང་གིས་ཁོ་རང་ཆོས་རྣམ་དག་སྒྲུབ་མཁན་ཅིག་ལ་ཡ། ཆོས་རྣམ་དག་སྒྲུབ་མཁན་ཅིག་ལ་ཁོ་བར་ཆད་བྱེད་ཡ་གི་ཁོ་རང་བདུད་རིགས་འདི་རིགས་མི་མ་ཡིན་བདུད་རིགས་འདི་ཚོ་ཁོ་རང་རང་དབང་མེད་པར་བར་ཆད་བྱེད་དགོས་པ་ཅིག་ཁོ་གི་ལས་ཀ་འདྲ་བོ་ཅིག་ཆགས་བསྡད་དགོས་ས་དེ་རེད་བ། ད་དེ་འདྲས་ཞིག་ཡོང་དགོས་རེད་བ། དེ་འདྲས་ཞིག་ཡོང་དགོས་རེད་བ། ད་དེ་བྱེད་དུས་དེ་ནས་ང་ཚོ་འདི་ག་རེ་ཟ། ད་ཚེ་འདི་ཁོ་ཚེ་འདི་བློས་བཏང་དངོས་གནས་ཡག་པོ་ཅིག་ཚེ་མཐོ་པོ་ཅིག་བྱས་པ་ཡིན་ན། ད་ཁོ་སྤྲང་པོ་སྤྲང་ནག་ཆགས་སྲིད་ཀྱི་རེད་ཁོ། རེད་བ། ད་སྤྲང་པོ་སྤྲང་ནག་ཆགས་པ་ཡིན་ན་ད་མི་གི་གཞན་གྱི་བརྙས་བཅོས་བྱེད་ཀྱི་རེད། ཁྱད་གསོད་བྱེད་ཀྱི་རེད། མཐོང་ཆུང་བྱེད་ཀྱི་རེད། ད་མཚམས་རེ་སྐབས་རེ་ཚ་བ་ཚིག་གི་རེད། སྐབས་རེ་འཁྱག་གི་རེད། སྐབས་རེ་ད་དངོས་གནས་ཡང་ཅིག་བསོད་སྙོམས་དེ་འདྲ་མ་རག་ནས་ཉིན་ཉིན་གང་ཨ་ནི་དེ་ག་ས་གྲོད་ཁོག་ལྟོགས་ཡག་གི་བཀྲེས་སྐོམ་གྱི་སྡུག་བསྔལ་དེ་འདྲ་འཕྲད་ཀྱི་རེད་བ། རེད་བ། ད་དེ་ལ་སོགས་པ་རེད། ད་དེ་ལ་སོགས་པ། དེ་ལ་སོགས་པ་རེད། དེ་ནས་ད་དེ་ཡིན་དུས་ཨ་ནི་སྡུག་བསྔལ་ཐམས་ཅད་ཁྱད་བསད་ནས་ཞེ་སྡང་ལ་སོགས་དགྲ་འཇོམས་པ། ད་སྡུག་བསྔལ་དེ་དག་ཐམས་ཅད་དང་དུ་བླངས་ནས་ཁྱད་དུ་བསད་ནས་སྡུག་བསྔལ་དང་ལེན་གྱི་བཟོད་པ་བསྒོམས་ནས་ནང་གི་དགྲ་ཞེ་སྡང་ལ་སོགས་པ་ཨ་ནི་དགྲ་འཇོམས་པར་བྱེད་པའི། ད་དེ་དག་ལས་རྒྱལ་བར་བྱེད་པའི་བྱེད་མཁན་གྱི་སྒོམ་ཆེན་པ་དེ་དངོས་གནས་དཔའ་བོ་རེད། ངེས་པ་དོན་གྱི་དཔའ་བོ་རེད། ད་ཕྱིའི་དགྲ་གསོད་མཁན་དེ་ཚོ་ནི་ལྷ་མ་རོ་ལ་སོགས་པ་རོ། དཔའ་བོ་གང་མ་རེད་བྱས་རེད་བ། ད་དེ་ནས་ཚོ་ཡང་བསྐྱར་ཡང་ང་ཚོ་སྡུག་བསྔལ་བསྒོམས་པའི་ཕན་ཡོན་རེད་བ། ད་སྡུག་བསྔལ་བསམ་བློ་བཏང་གི་ཡིན་ན་ད་སྡུག་བསྔལ་གྱི་ཡང་ང་ཚོ་ཁོ་སྒྲུབ་པ་ཉམས་ལེན་ཤུགས་ཆེན་པོ་དེ་འདྲ་འཕེལ་ཡ་གི་ཁོ་བེད་སྤྱོད་བཏང་རྒྱུ་ཡོད་པ་ཡིན་དུས། འདི་ག་རེ་ཟ། སྡུག་བསྔལ་གྱི་ཡོན་ཏན་མང་པོ་གསུངས་ཡོང་གི་འདུག་བ། གཞན་ཡང་སྡུག་བསྔལ་ཡོན་ཏན་ནི། སྐྱོ་བའི་དྲེགས་པ་སེལ་བར་བྱེད། འཁོར་བ་ལ་སྙིང་རྗེ་སྐྱེ། སྡིག་ལ་འཛེམ་ཞིང་དགེ་ལ་དགའ། ད་དེ་འདྲས་ཀྱི་བསམ་བློ་གསར་པ་མང་པོ་ཅིག་ཁོ། འདི་ག་རེ་ཟ། དེ་གི་སྡུག་བསྔལ་དང་དཀའ་ངལ་ཡོད་འཕྲད་པ་འདི་གིས་ཨ་ནི་རྐྱེན་བྱེད་ཀྱི་རེད་གསུང་གི་འདུག་བ། ད་སོ་སོ་ལ་རྐྱེན་ཆག་སྒོ་དང་ཨ་ནི་ཅིག་གྲ་མ་འགྲིག་པ་དང་དཀའ་ངལ་དེ་འདྲའི་ཁོ་ཅིག་བྱུང་བསྡད་ཡོད་ན་ད་དེ་གིས་ཨ་ནི་ཁོ་སེམས་པ་སྐྱོ་ནས་ཅིག་སྔོན་མ་ང་རྒྱལ་ཤུགས་ཆེན་པོ་འགྲོ་གི་ཡོད་ན་མི་མང་པོ་ཅིག་ཡང་ཁོ་ལ་དཀའ་ངལ་རེ་འཕྲད་སོང་ན་སྔོན་མ་ནང་བཞིན་མེད་པ་ཅིག་ང་རྒྱལ་ཏོག་ཙམ་ཆུང་འགྲོ་གི་འདུག་ཁོ་ཏོག་ཙམ་འགྱུར་བཞག་ཟེར་བ། ཁོ་སྔོན་མ་དཀའ་ངལ་འཕྲད་མྱོང་མ་རེད། ང་རྒྱལ་ཞེ་པོ་ཡོད། ད་ཁོ་ཉེ་ཆར་དཀའ་ངལ་སྡུག་ཅག་ཞིག་འཕྲད་སོང་བ་ད་ཁོ་ཏོག་ཙམ་མར་བབས་བཞག་ཟེར་མི་སུ་ལབ་གི་འདུག་སྐྱོ་བའི་དྲེགས་པ་སེལ་བར་བྱེད། དྲེགས་པ་སེམས་ཁེངས་པའི་ཨ་ནི་ང་རྒྱལ་དེ་ཨ་ནི་ཏོག་ཙམ་མར་ཁོ་འཇགས་ཡོང་གི་རེད་པ། ད་མི་བསམ་བློ་རྣམ་དཔྱོད་ཅན་ཞིག་ཡིན་ན་ཁོ་རང་སྟེང་དུ་དཀའ་ངལ་དེ་གས་དེ་བྱུང་བ་དེ་ཁོ་ཉམས་མྱོང་བྱས་ནས་དེ་ནང་བཞིན་གཞན་དག་ལ་དཀའ་ངལ་བྱུང་བ་མཐོང་ཡོང་དུས་འཁོར་བ་པ་གཞན་ལ་སྙིང་རྗེ་སྐྱེ་གི་རེད་ཟེར་བ། རང་ཉིད་སྲིད་མཚོར་ལྷུང་བ་ཇི་བཞིན་དུ། མ་གྱུར་འགྲོ་བ་ཀུན་ཀྱང་དེ་འདྲ་བར། མཐོང་ནས་འགྲོ་བ་སྒྲོལ་བའི་ཁུར་ཆེ་བའི། བྱང་ཆུབ་སེམས་མཆོག་འབྱོངས་པར་བྱིན་གྱིས་རློབས་ཟེར་བ་ནང་བཞིན་གྱི་ད་འཁོར་བ་པ་གཞན་ལ་སྙིང་རྗེ་སྐྱེ་གི་རེད་ཟེར་བ། ད་ཚུར་རྡོག་རྡོག་བྱས་པ་ཡིན་ན་ང་ཚོ་སྡིག་སྤོང་དགེ་སྒྲུབ་བྱེད་ཡག་གི་ལས་འབྲས་སྲུང་ཡག་ལ་དེ་གི་རྐྱེན་བྱེད་ཀྱི་རེད། དཀའ་ངལ་མང་པོ་ཅིག་འཕྲད་པ་ཡིན་ན་དེ་ནས་སྡུག་བསྔལ་གྱི་རྒྱུ། སྡུག་བསྔལ་གྱི་རྒྱུ་ནི་ཁོ་སྡིག་པ་ལ་འཛེམ་ཡག་ལ་དོ་སྣང་བྱེད་ཡོང་གི་རེད། འདོད་པའི་བདེ་བའི་རྒྱུ་ནི་དགེ་བ་ལ་བརྩོན་ཡག་ལ་ཁོ་ནི་དོ་སྣང་བྱེད་ཀྱི་རེད། རེད་བ། ཁོ་སྤྲོ་བ་སླེབས་ཀྱི་རེད། སྡིག་ལ་འཛེམ་ཞིང་དགེ་ལ་དགའ། ད་དེ་ཚོ་གནད་འགག་ཆེན་པོ་འདུག་བ། ད་དེ་ནས་ཚུར་ང་ཚོ་བློ་ལྷན་སྐྱེས་ཀྱིས་ད་དེ་འདྲ་ད་རེད། སྡུག་བསྔལ་དང་ཁྱད་དུ་བསད་དགོས་ཀྱི་རེད། རེད་བ། རེད་དེ་ཁོ་ནི་ཕར་ཕྱོགས་མི་དེ་ཚོ་གིས་ང་ལ་དོན་མེད་ལ་ཁོ་ཚོ་ང་ལ་གནོད་ཅིག་སྐྱེལ་ཡོང་འདུག་བ། གནོད་ཅིག་སྐྱེལ་དུས་ཙམ་པ་ནི་ད་དེ་ལས་ད་ཁོང་ཁྲོ་ཅིག་ཟ་དགོས་མ་རེད་པས། ཚུར་གནོད་པ་སྐྱེལ་མཁན་དེ་ལ་ཕར་ཁོང་ཁྲོ་འདྲ་ཞིག་ཟ་ནས་ཡ་ཁ་ཡར་ཅིག་མ་བྱས་ན་སོ་སོས་སོ་སོ་ལ་གཅེས་སྤྲས་མ་བྱས་པ་འདྲ་པོ་ཚོར་བ་ཅིག་ང་ཚོར་སླེབས་ཀྱི་འདུག་བ། རེད་བ། རང་གཅེས་འཛིན་ཧང་སང་ཡང་མགོ་བདེ་པོ་འདུག་བ། ད་རང་གཅེས་འཛིན་ཟེར་ཡ་དེ་རེད་བ། སོ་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 གྱོང་དངོས་གནས་ཅིག་རག་གི་ཡོད་པའི་ཚོར་བ་ཅིག་སླེབས་ཀྱི་འདུག་བ། ད་དེ་སོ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 ་གི་ད་པ་ཕ་འདྲ་ཞིག་ན་སོ་སོ་སྤུ་གུ་ལ་གནོད་པ་སྐྱེལ་དུས་ན་ཁོ་སྤུ་གུ་ལ་གནོད་པ་སྐྱེལ་ཆོག་གི་མེད་ཟེར་ནས་ཁོ་སྤུ་གུ་གི་ཆེད་དུ་གནོད་པ་སྐྱེལ་མཁན་དེ་ལ་ཕར་ཁོང་ཁྲོ་འདྲ་ཅིག་ཟ་ནས། ཁོང་ཁྲོ་ཟ་དགོས་དང་དགོས་བསམ་བསམ་འདྲ་ཅིག་ངས་ཁོ་ང་རང་ངའི་བུ་ལ་གནོད་པ་སྐྱེལ་གྱི་འདུག་བ། ང་བཟོད་ཀྱི་རེད་པས་ད་སེམས་ཀྱི་དེ་འདྲ་བཟོད་ཀྱི་རེད་པས་ད་རོ། ངས་ཅིག་བྱེད་དགོས་རེད་བ། མ་བྱས་ན་ངའི་བུ་ལ་བརྩེ་བ་མེད་པ་ཆགས་རོ་ཨ་ནི་བསམ་བཏང་གི་འདུག་དེ་ན་ཡི་སོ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 འི་ཆེད་དུ་དེ་ད་ག་རང་ཡོང་དགོས་རེད་ད། སོ་སོ་སོ་ལ་ཅིག་སོ་སོ་སོ་གི་སོ་སོ་གི་སོ་སོ་ལ་ཡང་དམའ་འབེབས་པ་འདྲ་པོ་དང་། ཨ་ནི་རིན་ཐང་མ་བཞག་པ་འདྲ་པོ་དང་། མཐོང་ཆུང་བྱས་པ་འདྲ་པོ་དང་། ཁྱད་གསོད་བྱས་པ་འདྲ་པོ་ཅིག་ཚོར་བ་ཅིག་རང་གཅེས་འཛིན་གྱིས་སྐྱེ་བཅུག་འདུག་བ་རེད་བ། དེ་སྐྱེས་ནས་དེ་ནས་ཚུར་གནོད་པ་སྐྱེལ་སོང་ན་ཕར་ཁོང་ཁྲོ་ཟ་ཡ་དེ་ལ་ཁོ་རང་རྒྱུ་མཚན་ལྡན་པ་འདྲ་པོ་ཅིག་ང་ཚོ་ལ་ཚོར་བཅུག་འདུག་བ། རེད་བ། ད་དེ་གིས་ནི་ག་རེ་ཟ། ད་གནོད་པ་སྐྱེལ་བ་ཙམ་གྱིས་ཁྱོད་ཁོང་ཁྲོ་ཟ་གི་ཟེར་ན་དེ་ནི། ནད་ན་ཚ་དེ་ཚོ་མཁྲིས་པ་དང་གྲང་ཤས་དང་དེ་ཚོ་གིས་ཁྱོད་ལ་གནོད་ཀྱི་འདུག་བ། ཁྱོད་ནད་ན་ཚ་དེ་ཚོ་ལ་ཁྱོད་ཁོང་ཁྲོ་ཟ་གི་མི་འདུག་བ་ཟེར་རོ། ནད་དེ་གིས་ཁྱོད་ལ་གནོད་ཀྱི་འདུག་བ་ཟེར་བས། རེད་བ། འདི་ལ་ཁྱོད་ག་རེ་བྱས་ནས་ཁྲོ་གི་མེད་ཟེར་རོ། ཏོག་ཙམ་གནོད་པ་སྐྱེལ་མཁན་གྱི་ཨ་ནི་སེམས་ལྡན་གྱི་བདེ་བ་འདོད་མཁན་སྡུག་བསྔལ་མི་འདོད་པའི་གང་ཟག་འདི་གིས་ཏོག་ཙམ་གནོད་སོང་ན་ཨ་ནི་རྦད་དེ་ཁྱོད་ཡར་ཕར་འབར་ཡོང་གི་འདུག་རེད་བ། འོ་ད་དེ་གིས་ཨ་ནི་ཁྱེད་རང་གི་བསམ་བཏང་སྟངས་དེ་ནང་འགལ་འདུག་ཟེར་བ། བློ་ལྷན་སྐྱེས་ལ་ནང་འགལ་འདུག་ཟེར་ནས་མ་ཨ་ནི་དེ་འདྲ་བཤད་ན་ཕན་ཐོགས་འདུག་བལྟ་དགོས་རེད་བ། མཁྲིས་པ་ལ་སོགས་སྡུག་བསྔལ་གྱི། འབྱུང་ལྡན་ཆེ་ལ་མི་ཁྲོ་བ། སེམས་ཡོད་རྣམས་ལ་ཅི་སྟེ་ཁྲོ། འོ་དེ་རེད། ད་ཁོ་ཁྲོ་དགོས་ས། ཁྲོ་ན་ད་ཁྲོ་མཉམ་བྱེད་དགོས་རེད། ཁོ་གནོད་པ་སྐྱེལ་བ་ཙམ་གྱིས། གནོད་པ་ཙམ་གྱིས་ཁོ་གནོད་པའི་རྒྱུ་མཚན་དེ་ཙམ་ཡིན་ན་ད། ཁོ་ནད་ན་ཚ་ལ་ཁྱོད་ཁོང་ཁྲོ་ཟ་དགོས་རེད་དེ། ད་ང་ནད་དེ་གིས་གདུང་ཡོང་གི་འདུག་མནར་ཡོང་གི་འདུག་ཟེར་ད་དེ་སེམས་ཁྲལ་འདྲ་བྱས་མ་གཏོགས་རེད་བ། དེ་ལ་ཁ་གཏད་བཀྱག་ནས་ཕ་གིའི་ནད་དེ་ལ་ཁོང་ཁྲོ་ཟ་ས་ཀྱང་བསྡད་མི་འདུག་བ། དེ་ཡིན་དུས་ད་དམིགས་སུ་བཀར་ནས་ཁྱོད་ད་འོ་རེ་སླེབས་ཀྱི་རེད། དེ་ཨ་ནི་སེམས་ཡོད་མཁན་བདེ་བ་འདོད་མཁན་སྡུག་བསྔལ་མི་འདོད་མཁན་སེམས་ཅན་གཅིག་ལ་ཁྱོད་ཨ་ནི་ཅིག་ཟུར་བཀར་བྱས་ནས་ཨ་ནི་ག་རེ་བྱས་ནས་ཁྲོ་གི་ཡོད་ཟེར་བ། དེ་ཁྲོ་རིགས་ཀྱི་མི་འདུག་བ་ཟེར་ཏེ། ད་ག་རེ་གསུངས་འདུག་ད་དེ་དག་ཀུན་ཀྱང་རྐྱེན་གྱིས་བསྐུལ། དཔེར་ན་མི་འདོད་བཞིན་དུ་ཡང་། ནད་ནི་འབྱུང་བར་འགྱུར་བ་ལྟར། དེ་བཞིན་མི་འདོད་བཞིན་དུ་ཡང་། ནད་ཀྱིས་ཉོན་མོངས་འབྱུང་བར་འགྱུར། ད་ང་ཚོ་འདི་ག་རེ་ཟ། གནོད་པ་སྐྱེལ་མཁན་གྱི་ད་དགྲ་ཟེར་ནས་མི་འདུག་ཁོ་གང་ཟག་བྱེ་བྲག་པ་གཅིག་དེ་ལ་ཨ་ནི་ང་ཚོ་གི་དམིགས་བཀར་བྱས་ནས་དེ་ལ་མཐའ་གཅིག་ཏུ་མ་དགའ་བ་བྱས་ནས་གནོད་པ་ཁོས་བྱས་སོང་ཟེར་ནས། རྒྱུ་གི་གནོད་པའི་གི་རྒྱུ་ལན་ཁག་འདྲ་པོ་ཆ་ཚང་དེ་གནོད་པ་སྐྱེལ་མཁན་སེམས་ཡོད་ཀྱི་གང་ཟག་དེ་ལ་ཁྱོད་རང་གིས་དཀྲིས་བསྡད་ཀྱི་འདུག་བ། ལན་ཁག་ཚང་མ་དེར་དཀྲིས་ཀྱི་འདུག་བ་རེད་བ། ད་དེ་དཀྲི་ས་བསྡད་ཡོད་མ་རེད་ཟེར་བ། གང་ཡིན་ཟེར་ན། གནོད་པའི་ཅིག་ད་ལྟ་ཕ་གི་གནོད་སྐྱེལ་བའི་གནས་ཚུལ་བྱུང་ཡག་གི་འབྲས་བུ་དེ། དེ་འདྲ་གི་འབྲས་བུ་དེ། རྐྱེན་རྒྱུ་དང་རྐྱེན་ཡར་བསྔོགས་པ་ཡིན་ན། མཐའ་དང་མུ་མེད་པ་དེ་འདྲ་ཆགས་བསྡད་ཡོད་རེད་བ། མཐའ་དང་མུ་མེད་པ་བྱས་ནས་ཕལ་ཆེར་ད་ལྟ་གནོད་པ་སྐྱེལ་མཁན་གྱི་ཁོ་ཅིག་ང་ཚོ་གྲི་འདྲ་བོ་བཙུགས། མདུང་འདྲ་བོ་ག་རེ་བཙུགས་ན་འདྲ། འབུ་ཆག་རྒྱག་ཡོད་ན་འདྲ། ད་ཁོས་ཅིག་བྱས་པ་དེ། 100%ནང་ནས་1%ལང་གི་ཡོད་མེད་རེད་བ། 99%ནང་དང་ཚེག་99ནང་གི་གཅིག་འདྲ་ཅིག་མ་གཏོགས། 100%ལང་གི་ཡོད་མེད་ལྟ་རྒྱུ་རེད། རེད་བ། ད་ང་ཚོ་རྣམ་རྟོག་གིས་ད། ད་ཕྱོགས་གཅིག་ནས་ཁོ་ང་ལ་བསམ་བཞིན་དུ་གནོད་པ་བྱས་སོང་བསམ་པའི་ང་ཚོ་འདི་བསམ་བློ་ཤུགས་ཆེན་པོ་སླེབས་དགོས་རེད་བ། བསམ་བཞིན་དུ་བྱས་སོང་བསམ་པའི་བསམ་བློ་དེ། ད་བསམ་བཞིན་དུ་ལབ་ན་ཡང་བསམ་བཞིན་ཟེར་དེ་ལ་ཞིབ་ཞིབ་ཀྱི་ཡོད་མ་རེད། ཁོ་ཀུན་སློང་དེ་ཉོན་མོངས་ཀྱིས་སྐྱེས་ཡོད་རེད་བ། ཀུན་སློང་དེ་ལ་ཞེ་དྲག་ཞེ་དྲག་ལན་ཁག་དཀྲི་ས་ཀྱི་ཡོད་མ་རེད། ད་དེ་འདྲ་ཡིན་དུས། དེ་ག་རེ་ཟ། གནས་ཚུལ་འདི་ཚོ་ད། ཁོ་གནོད་པ་སྐྱེལ་མཁན་དང་གནོད་པ་སྐྱེལ་ས་དང་དེ་གཉིས་བར་ལ་ཡང་གནོད་པ་བྱུང་བའི་གནས་ཚུལ་འདི་ཚོ་ག་ཡིན་ན། ཅིག་ཁོ་ཕ་གིའི་རྒྱུ་རྐྱེན་དེ་ཡར་དེད་འགྲོ་དུས་ཙམ་པ་ནས། རྒྱུ་རྐྱེན་དེ་ཡར་དེད་འགྲོ་དུས་ཙམ་པ་ནས། ད་ཁོ་དངོས་སུ་གནོད་པ་སྐྱེལ་མཁན་གྱི་ཉོན་མོངས་ཅན་གྱི་གང་ཟག་ཉོན་མོངས་ཅན་གྱི་གང་ཟག་གནོད་པ་སྐྱེལ་མཁན་གྱི་དངོས་སུ་ཚུར་མདུན་ལ་དོན་ཡོང་མཁན་གྱི་གང་ཟག་དེ་དག་ཀུན་ཀྱང་རྐྱེན་གྱིས་བསྐུལ་བཞག་པ་རེད། རེད་བ། ཁྱོད་རང་ལ་གནོད་པ་སྐྱེལ་མཁན་སུ་དང་སུ་བྱུང་བ་ཡིན་ན་དེ་ཚོ་ཚང་མ་ལོ་ནི་རྒྱུ་རྐྱེན་གཞན་དང་གཞན་གྱིས་ནི་དབང་མེད་དུ་བསྐུལ་ནས་ནི་ཡོང་གི་ཡོད་རེད་ཟེར་བ། ད་དེ་ལ་དཔེ་དེ་ལ་དཔེར་ན་མི་འདོད་བཞིན་དུ་ཡང་ནད་ནི་འབྱུང་བར་འགྱུར་བ་ལྟར། དེ་བཞིན་མི་འདོད་བཞིན་དུ་ཡང་ནད་ཀྱིས་ཉོན་མོངས་འབྱུང་བར་འགྱུར། ད་ད་ག་རེད། ང་ཚོ་ལུས་འདི་ནང་ལོགས་ཀྱི་ཅིག་རྡུལ་ཕྲན་དེ་ཚོ། འབྱུང་བ་གི་འབྱུང་བཞི་རྡུལ་ཕྲན་དེ་ཚོ་ཁོང་ཚོ་སྐད་ཆ་འདྲ་བོ་བྱས་ནས་ཨ་ནི་མི་འདི་ལ་ང་ཚོ་གི་ནད་ན་ཚ་ཅིག་བཟོ་དགོས་ཀྱི་འདུག་ཟེར་ནས་གྲོས་བསྡུར་བྱས་ནས་བཟོ་རྒྱུ་ཡོད་མ་རེད། རེད་བ། དེ་རྒྱབ་ལོགས་ལ་འཆར་གཞི་བཏིང་མཁན་སུ་གང་ཡོད་མ་རེད། ད་ནད་ན་ཚ་བྱུང་ས་གི་གང་ཟག་དེ་གིས་ཀྱང་དེ་ཁོ་ལ་ནད་ན་ཚ་དགོས་ཀྱི་ཡོད་མ་རེད། རེད་དེ་ཁོ་དེ་ནད་ཀྱིས་ནི་མི་འདོད་པའི་ནད། མཁྲིས་པ་ལ་སོགས་པའི་ནད་ན་ཚ་དེ་གས་དེ་ཡོང་བསྡད་ཀྱི་འདུག་བ་ཟེར་བ། འདི་ཡར་དེད་འགྲོ་ན་ནི་ཁོ་རྐྱེན་དུ་སོང་བ་གྲམ་འགྲོ་གི་རེད་ད། གྲམ་འགྲོ་དུས་ཙམ་པ་ནི་ད། ཁོ་མཐའི་རྒྱ་མཚོ་ནང་སླེབས་ན་ཆགས་འགྲོ་གི་རེད་ད། རེད་བ། མཛུབ་བཙུགས་ས་ཡོད་མ་རེད། ད་དེ་བཞིན་དུ་ད། ང་ཚོ་ཁོ་གནོད་བྱེད་ཀྱི་ཨ་ནི་གནོད་བྱེད་ཀྱི་རྒྱུད་ཀྱི་ཀུན་སློང་། ཨ་ནི་ཉོན་མོངས་ཅན་གྱི་ཀུན་སློང་། གནོད་པ་སྐྱེལ་འདོད་ཀྱི་ཀུན་སློང་གི་སེམས་ཉོན་མོངས་པ་དེ་དག་ཀྱང་ཨ་ནི་དེ་ནང་བཞིན་བྱས་ནས་ཁོ་ཕ་གིའི་གནོད་པ་སྐྱེལ་མཁན་གང་ཟག་དེ་གི་རྒྱུད་ལ་མི་འདོད་བཞིན་དུ་ཨ་ནི་ཉོན་མོངས་ཀྱི་གཞན་དབང་སོང་ནས་ཁོ་ཀུན་སློང་དུ་བྱུང་བཞག་པ་ཅིག་རེད་བ། རེད་བ། དེ་ཡིན་དུས་ད་ཁོ་ལ་ཨ་ནི་ང་ཚོ་བཟོད་པ་སྒོམ་ན་ཡག་ཤོས་རེད་མི་འདུག་ད་ང་ཚོ་གི་བྱས་ཙང་ག་དུས་ཡིན་ན་དེ་རྒྱུ་གཅིག་ཁོ་ན་ལས་ནི་ཕ་གི་ལས་ལན་ཁག་དཀྲིས་ཏེ་དེ་གི་ད་ཁོང་ཁྲོ་ཟ་ཡག་གི་རྐྱེན་ཤུགས་ཆེན་པོ་དེ་འདྲ་ཅིག་བྱེད་དགོས་ས་རེད་བ། ད་དེ་ནས་ག་རེ་རེད་ང་ཚོ་ག་པར་སླེབས་བསྡད་དགུ་བ་འདི་ནས་བྱས་ནས། ཨ་ལས། ད་དེ་ནས་མ། འདི་བར་དུ་ག་རེ་ཟ། འཁོར་བ་ལ་སྙིང་རྗེ་སྐྱེ། སྡིག་ལ་འཛེམ་ཞིང་དགེ་ལ་དགའ། ད་དེ་བར་དུ་ང་ཚོ་སྡུག་བསྔལ་དང་ལེན་གྱི་བཟོད་པ་སྒོམ་ཚུལ་དེ་འགྲིག་པ་བྱས། ད་དེ་ནས་མར་མཁྲིས་པ་ལ་སོགས་སྡུག་བསྔལ་ཅན། རྒྱུན་ལྡན་ཆ་ལ་མི་ཁྲོ་བ་ཟེར། དེ་ནས་ད་ང་ཚོ་བཟོད་པ་གཉིས་པ་དེ་ཆོས་ལ་ངེས་སེམས་ཀྱི་བཟོད་པ་དེ་འགོ་བཙུགས་ཡོང་གི་འདུག་བ། ད་ཆོས་ལ་ངེས་སེམས་ཀྱི་བཟོད་པ་དེ་ང་ཚོ་ད་ནང་པའི་ཁོ་རང་རྟེན་འབྱུང་གི་རྒྱུ་འབྲས་རྟེན་འབྱུང་གི་ཨ་ནི་དྲ་བ་ནང་ལ། ད་རྒྱུ་འབྲས་རྟེན་འབྱུང་གི་དྲ་བ་ནང་ལ་དེ་ནི་ཅིག་དགའ་སྐྱོ་སྡུག་གསུམ་གྱི་ཚོར་བ་འདྲ་མི་འདྲ་སྐྱེ་བསྡད་ཀྱི་ཡོད་རེད་བ། དགའ་སྐྱོ་སྡུག་གསུམ་གྱི་ཚོར་བ་འདྲ་མི་འདྲ་སྐྱེ་བསྡད་ཀྱི་ཡོད་རེད་བ། ད་ཁོ་སྡུག་བསྔལ་ཟེར་དེ་ང་ཚོ་མི་འདོད་པའི་ཚོར་བ་ཅིག་ཉམས་སུ་མྱོང་བ་ད་ག་རང་ལ་སྡུག་བསྔལ་ཟེར་མིང་བཏགས་རྒྱུ་རེད་མ་གཏོགས་གཞན་གང་ཡང་མེད་པ་རེད་བ། རེད་བ། གལ་སྲིད་དེ་ཁོ་དཀའ་ངལ་བྱུང་བ་དེ་དང་དུ་བླངས་ནས་འདོད་ནས་སོ་སོ་སྐྱིད་པོ་རེ་ཅིག་བསྡད་བཞག་ན་དེ་སྡུག་བསྔལ་མ་རེད་བ། རེད་བ། ཁོ་ལུས་ལ་རྨ་འདྲ་ཅིག་བཟོས་ནས་ཁོ་ར་ཁྱོད་རྨ་བཟོས་ཟེར་ནས་དང་དུ་བླངས་ནས་ང་སྡུག་བསྔལ་གང་མེད་ཁྱད་པར་མེད་ཟེར་ནས་ཁོ་སྐྱིད་པོ་བྱས་ནས་སེམས་དཔེ་གི་སྐྱིད་པོ་བྱས་བསྡད་བཞག་ན་ལུས་དུ་བ་མཛུ་གུ་འདྲ་བ་བཅད་ན་ཡང་སྡུག་བསྔལ་གང་མ་རེད་བ། རེད་བ། ཁོ་མཛུ་གུ་བཅད་པ་ཁོ་རང་གི་ལུས་ལ་འགྱུར་བ་ཅིག་རང་བཞིན་གྱིས་སླེབས་ཀྱི་འདུག་བ། དེ་སྡུག་བསྔལ་གང་མ་རེད་བ། རེད་བ། ད་དེ་མི་འདོད་པ་དེ་མི་འདོད་པ་བྱས་ནས་དེ་ཉམས་སུ་ཅིག་མྱོང་སོང་ན་དཀའ་ངལ་ཆགས་པ་རེད་དེ། དེ་བྱེད་དུས་ཁོ་དཀའ་ངལ་དང་ཨ་ནི་བདེ་སྡུག་ཟེར་བ་དེ་ང་ཚོ་སེམས་ཀྱི་ཅིག་རྣམ་རྟོག་གི་ཅིག་ཁོ་ལ་ཡ་ངོས་འཛིན་བྱེད་སྟངས་འདྲ་བོ་ཅིག་ཐོག་ནས་ཆགས་སོང་མ་གཏོགས་རེད་བ། རེད་བ། མཛུ་གུ་གཏུབ་ཡ་ཁོ་རང་མཛུ་གུ་གཏུབ་ན་འདི་ཁོ་རང་སྡུག་བསྔལ་གང་རེད་མི་འདུག་བ། ད་ཧིན་དུའི་ཁོ་ཚོ་ཁ་སང་ང་ཚོ་ལྟག་ལས་ཨ་ནི་ཀ་མདོ་དན་དང་ཀ་ན་པ་ཟེར་དེ་ཚོ་གི་ཁོ་མཛུབ་མོ་འདི་ནས་ཕར་བསྡམས་ནས་ཨ་ནི་ཁོ་ཚོ་སྐམ་པོ་བཟོས་ནས་དེ་ལ་མེ་སྤར་ནས་མཆོད་མེ་ཕུལ་གི་འདུག་བ། རེད་བ། དཀོན་མཆོག་ལ་མཆོད་མེ་ཕུལ་གི་འདུག་བ། སྡུག་བསྔལ་མ་རེད་བ། རེད་བ། ཁོ་དགའ་བཞིན་སྤྲོ་བཞིན་དུ་ཁོ་གིས་དེ་མེ་སྤར་ནས་འདི་བྱེད་དུས་ཙམ་པ་ནི་ཞེ་དྲག་ཚ་གི་ཡོད་ས་མ་རེད། རེད་བ། ཚ་གི་ཡོད་ས་མ་རེད། ཁོ་དཔེ་དད་པ་ཞེ་པོ་ཅིག་ཡོད་རེད་བ། དད་པ་ཞེ་པོ་ཡོད་དུས་ཙམ་པ་ནི་ཁོ་དཔེ་ད་དེ་བྱས་ནས་ཅིག་ཕུལ་དུས་ཙམ་པ་ནི་ཁོ་གི་དེ་ཁོ་གི་མཆོད་མེ་དེ་མེ་ཚིག་མཛུ་གུ་མེ་ཚིག་ཡོང་གི་ཡོད་རེད་དེ་ཞེ་པོ་སྡུག་བསྔལ་ཡོང་གི་ཡོད་ས་མ་རེད་ཁོ། ད་དུང་ཁོ་དཔེ་དཀོན་མཆོག་ལ་མཆོད་པ་ཞེ་པོ་ཅིག་ཕུལ་གི་ཡོད་བསམ། ཁོ་རང་མེ་སྐྱིད་སྣང་དང་དགའ་སྣང་དང་དེ་ཚོ་གི་འདི་ཕར་གནས་ཚུལ་དེ་ཟིལ་གྱིས་གནོན་འགྲོ་གི་ཡོད་རེད་བ། འོ་དེ་བྱས་ད་དེ་ནས་མར་ང་ཚོ་ད་ལྟ་འདི་འགྲོ་གི་ཡོད་ད། ག་ས། ཆོས་ལ་ངེས་སེམས་ཀྱི་བཟོད་པ་སྒོམ་སྟངས་གསུང་གི་འདུག་ད་འོ། དེ་བྱེད་དུས་ད་ཁོ་རྙོག་དྲ་དང་ཨ་ནི་གནས་ཚུལ་བྱེ་བྲག་པ་གཅིག་བྱུང་བ་དེ་ལས་རྒྱུ་དང་རྐྱེན་མཐའ་ཡས་པ། དེ་གི་རྒྱབ་ལོགས་ལ་རྒྱུ་དང་རྐྱེན་མཐའ་ཡས་པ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 ་བྱས་ད་ཡར་ཡར་ཡར་དེད་འགྲོ་ན། རེད་བ། ཡར་ཡར་ཡར་དེད་འགྲོ་ན། ཨ་ནི་ཁོ་རྒྱུའི་རྒྱབ་ལོགས་རྒྱུ། རྒྱུ་རྐྱེན་རྒྱབ་ལོགས་རྒྱུ་རྐྱེན་ཡོད་བྱས་ནས་ཁོ་ཐུག་མེད་ཆགས་འགྲོ་གི་རེད་ད། རེད་བ། ཐུག་མེད་ཆགས་ནས་ཨ་ནི་མཛུ་གུ་འཛུགས་ས་ཟེར་གྱི་མི་འདུག་ཨ་ནི། དེ་བ་ཅིག་ཕར་ཅིག་ཅིག་ཡལ་འགྲོ་གི་འདུག་བ། རེད་བ། ད་ཡལ་འགྲོ་གི་ཡོད་དུས་ད་ཁོང་ཁྲོ་ཟ་ས་གི་ཨ་ནི་ཕ་གི་ལ་གནོད་པ་འདི་གིས་སྐྱེལ་སོང་ཞེས་ནི་ཁོ་གཞི་འཛིན་ས་གི་ཁོང་ཁྲོ་ཟ་ས་གི་བྱེ་བྲག་པ་གཅིག་དངོས་པོ་གཅིག་ཚུར་དེ་ནང་ནས་འབུར་དུ་ཐོན་པ་རྡོག་རྡོག་ཅིག་ཚུར་སྟོན་ཡ་མི་འདུག་བ། རེད་བ། ད་དེ་འདྲའི་ཅིག་ཁོ་རྒྱུ་འབྲས་རྟེན་འབྲེལ་གྱི་འགྲོ་སྟངས་སྤྱིའི་བསམ་བློ་ཤུགས་ཆེན་པོ་ཅིག་བཏང་ནས་ཨ་ནི་བཟོད་པ་སྒོམ་པ་དེ་ལ་ང་ཚོ་ཆོས་ལ་ངེས་སེམས་ཀྱི་བཟོད་པ་སྒོམ་པ་གསུང་གི་ཡོད་ས་རེད། ག་བ་འདུག་ད་དེ་ནས་འདི་གསུང་གི་འདུག་བ། ཁྲོ་བར་བྱ་ཞེས་མ་བསམས་ཀྱང་། སྐྱེ་བོ་རྣམས་ནི་ཇི་ལྟར་ཁྲོ། བསྐྱེད་པར་བྱ་ཞེས་མ་བསམས་ཀྱང་། ཁྲོ་བ་དེ་བཞིན་སྐྱེ་བར་འགྱུར། དེ་ནས་ང་ཚོ་ཁོང་ཁྲོ་གི་རྒྱུ། ཞེ་སྡང་གི་རྒྱུ་ཟེར་ནས་འགྲིག་གི་འདུག་ཨ་ནི་ཁོང་ནི་ཁྲོ་བའི་རྒྱུ་ཨ་ནི་ཡིད་མི་བདེ་བ། སེམས་མ་སྐྱིད་པ་དེ་ཚོ་གི་ཨ་ནི་ངས་ཁོ་ཀུན་སློང་ཅིག་ཡོད་པ་བྱས་ནས། ཡིད་མི་བདེ་ལ་ཀུན་སློང་ཅིག་ཡོད་པ་བྱས་ནས་ངས་འབྲས་བུ་ཁོང་ཁྲོ་སྐྱེ་དགོས། ངས་ཨ་ནི་ཁོ་ཁོང་ཁྲོ་གང་ཟག་དེ་ཁོང་ཁྲོ་ཟ་བ་བྱེད་དགོས་བསམ་པའི་ཁོ་བསམ་བཞིན་དུ་ཁོ་ལ་ཨ་ནི་ཀུན་སློང་དེ་འདྲས་ཡོད་མ་རེད། ཡིན་ན་ཡང་དེ་ཁོ་ཁོང་ཁྲོ་ཟ་ཡག་གི་རྐྱེན་ཅིག་ཆགས་ནས་རེད་བ། ཁོ་རང་ཉིད་ཡར་མར་རྒྱུ་འབྲས་རྟེན་འབྲེལ་ཚོགས་སྟངས་ཅིག་གི་ཐོག་ནས་རྐྱེན་ཅིག་བྱས་ནས་དེ་གི་འབྲས་བུ་ཁོང་ཁྲོ་བྱུང་བཞག་པ་རེད་ད། རེད་བ། སྐྱེ་བོ་རྣམས་ནི་ཇི་ལྟར་ཁྲོ། ཁོ་ཡིད་མི་བདེ་ཡོད་ན། ཡིད་མི་བདེ་ཤུགས་ཆེན་པོ་ཡོད་ན་ད་ཅིག་དོན་དག་མེད་པ་བྱས་ནས་ཁོ་ཕ་གི་ལ་ཀུན་སློང་འཆར་གཞི་དེ་འདྲའི་སྒྲིག་མི་དགོས་པའི་ཐོག་ནས་ཨ་ནི་ཁོ་རང་དབང་མེད་པར་ཁོ་ཁོང་ཁྲོ་ཟ་ཡོང་གི་རེད་ཟེར་བ། ད་དེ་ཁོ་སེམས་མ་སྐྱིད་པ་དེ་ཁོང་ཁྲོ་གི་རྒྱུ་ཆགས་འགྲོ་ཡ་དེ་ག་འདྲ་སེ་ཆགས་དགོས་ཟེར་ན། སེམས་མ་སྐྱིད་པ་དེ་ཁོང་ཁྲོ་གི་རྒྱུ་ཆགས་ཡ་དེ་ཁོ་རང་སྟེས་དབང་སྟབས་ལེགས་ཀྱི་སྒོ་ཆགས་སོང་བ་རེད་མ་གཏོགས་ཅིག་གིས་སེམས་མ་སྐྱིད་པ་དེ་གིས་ང་ཁོང་ཁྲོ་རྒྱུ་བྱེད་ཀྱི་ཡིན་ཟེར་ནས་ཁོས་ ཅིག་བ་ལང་འདྲ་ཅིག་འདོན་པ་དང་། ཁོ་ལ་ཁོང་ཁྲོ་ཟ་ཡག་གི་རྒྱུ་བྱེད་ཡག་གི་ཀུན་སློང་དེ་འདྲ་གང་ཡང་དགོས་ཀྱི་ཡོད་མ་རེད་ད་དེ། ཁོ་སྟེས་དབང་སྟབས་ལེགས་ཁོ་གཉིས་ཆགས་འགྲོ་གི་ད་དེ་རོ། དེ་ནས། ད་གང་ཤེས་ཚུར་རྡོག་རྡོག་བྱས་པས་ན། ཁོང་ཁྲོ་གི་རྒྱུ་དང་རྐྱེན་དེ་ཚོ་གིས། ཨ་ནི་ཁོང་ཁྲོ་ཅིག་སྐྱེ་དགོས། ཁོང་ཁྲོ་ཅིག་སྐྱེ་དགོས་བསམ་ནས་ད། ཅིག་ང་ཚོ་ཕ་གིའི་གྲ་སྒྲིག་དང་ཨ་ནི། འཆར་གཞི་བཏིང་ནས་ཨ་ནི་ཀུན་སློང་གི་བསམ་པ་དེ་འདྲ་མེད་པ་ཡིན་ན་ཡང་། ཨ་ནི་རྒྱུ་དང་རྐྱེན་དེ་དག་གིས་རེད་བ། ཁོ་ཁོང་ཁྲོ་ཏག་ཏག་ཁོ་གི་ད་ག་འདྲ་སེ་སྐྱེ་དགོས་ན་ཧ་མ་གོ་བ་འདྲ་བོ་ཅིག་བྱས་ནས་སྐྱེ་བཞག་གི་ཡོད་རེད་ཟེར་ད་དེ། རེད་བ། ཁྲོ་བ་དེ་བཞིན་སྐྱེ་བར་འགྱུར། ད་ཁོང་ཁྲོ་ཙམ་དུ་མ་ཟད་རེད་བ། སྤྱིར་བཏང་གི་ད་ང་ཚོ་ཁོང་ཁྲོ་ལ་སོགས་པའི་ཨ་ནི་སེམས་ཀྱི་ཉེས་པ་ཐམས་ཅད། སེམས་ཀྱི་ཉེས་པ་ཐམས་ཅད་ད་དེ་ནང་བཞིན་ཁོ་རྒྱུ་དང་རྐྱེན་སྣ་ཚོགས་ཀྱི་འདུག་སེ་བྱས་ནས་མར་ཡོང་གི་ཡོད་རེད་ད། ཉེས་པ་ཇི་སྙེད་ཐམས་ཅད་དང་། སྡིག་པ་རྣམ་པ་སྣ་ཚོགས་པ། དེ་ཀུན་རྐྱེན་གྱི་སྟོབས་ལས་བྱུང་། རང་དབང་ཡོད་པ་མ་ཡིན་ནོ། ད་འདི་ལས་ཡང་ང་ཚོ་རང་དབང་ཡོད་པ་མ་ཡིན་ཟེར་ཡ་གི་འདི་ལས་གཞན་དབང་ཅན་རེད་ཟེར་ཡ་འདི་ལས་ཁོ་རང་ཕྲ་རགས་མང་པོ་ཅིག་བསམ་བཏང་ཆོག་གི་ཡོད་ཟེར་འདི་ལས། འདི་ང་ཚོ་རང་གི་རྒྱུ་རྐྱེན་ལས་སྐྱེས་པ་གཞན་དབང་གི་མཚན་ཉིད་ཟེར་གི་རེད་བ། མཚན་ཉིད་གསུམ་ནང་ནས་གཞན་དབང་ཟེར་ཡ་དེ་རང་གི་རྒྱུ་རྐྱེན་ལས་སྐྱེས་པ། རྒྱུ་དང་རྐྱེན་གྱི་དབང་གིས་བྱུང་བའི་དངོས་པོ་དེ་ལ་གཞན་དབང་ཟེར་གི་འདུག་བ། རེད་བ། འོ་དེ་འདྲ་ཅིག་བསམ་བཏང་ནས་འགྲིག་གི་རེད་དེ། རྒྱུ་དང་རྐྱེན་སྣ་ཚོགས་པ་མཐའ་ཡས་པ་མུ་མེད་པ་དེ་འདྲའི་ཁོ་ག་འདྲ་སེ་བྱས་ནས་མར་སྐྱེ་ཤེས་ན་ཧ་མི་གོ་བ་འདྲ་བོ་ཅིག་བྱས་ནས་ནི་བྱུང་བཞིན་དངོས་པོ་དེ་ཚོ་ལ་གཞན་དབང་ཟེར་གི་རེད་བ། འོ་ད་དེ་འདྲ་བྱས་ནས་བྱུང་བ་མ་གཏོགས་དངོས་པོ་དེ་དང་དེ་ཚུར་ཡོང་ཡག་གི་ཨ་ནི་རང་དབང་ཡོད་ནས་ཚུར་སྐྱེ་བཞག་ཡག་ཅིག་དང་། རྒྱུ་དང་རྐྱེན་དེ་ཚོ་གིས་ཀྱང་དངོས་པོ་དེ་སྐྱེ་ཡག་ལ་ཁོ་རང་ཚོ་ལ་རང་དབང་འདྲ་བོ་ཅིག་ཡོད་ནས་སྐྱེ་བཞག་གི་མ་རེད། རེད་བ། འདི་ཁྱད་མཚར་པོ་འདུག་བ། ད་རང་དབང་ཟེར་དུས་ཙམ་པ་ང་ཚོ་རྒྱུ་རྐྱེན་གཞན་ལ་ལྟོས་མེད་ཀྱི་ནི་རང་དབང་བ་ཙམ་མ་ཡིན་པ་རེད་བ། ཁོ་དངོས་པོ་ཁོ་རང་ང་ཚོ་དེ་ཕ་གི་ལ་ག་རེ་ཟེར་དགོས་རེད། ཁོ་བརྟགས་ཤིང་དཔྱད་ན་ཁོ་རྒྱུ་འདི་རེད་ཤག་ཟེར་བ། རྒྱུ་འདི་ཁོང་ཁྲོ་གི་རྒྱུ་དང་རྐྱེན་འདི་རེད་ཤག་བརྟགས་ཤིང་དཔྱད་ན་ཁོང་ཁྲོ་འབྲས་བུ་ཁོང་ཁྲོ་འདི་རེད་ཤག་ཟེར་ནས་ང་ཚོ་ཅིག་ཕ་གི་ལ་གཞི་འཛིན་ས་གི་དངོས་པོ་ཁོ་རང་གཞི་འཛིན་ས་གི་ཅིག་དངོས་པོ་རང་མཚན་པ་ཅིག་དེ་འདྲ་ཡོད་མ་རེད་བ། དེ་བྱེད་དུས་རྒྱུ་འབྲས་རང་མཚན་པ་མེད་པར་ཕར་བསམ་བཏང་པ་ཡིན་ན། རང་གི་མཚན་ཉིད་ཀྱིས་གྲུབ་པའི་རྒྱུ་འབྲས་མེད་པར་བསམ་བཏང་པ་ཡིན་ན་ད་ཟབ་པོ་ཞེ་པོ་འགྲོ་ཤེས་ཀྱི་འདུག་བ་དེ། ཞེ་པོ་ཟབ་པོ་འགྲོ་ཤེས་ཀྱི་འདུག་བ། ད་དེ་བྱེད་དུས་ད་རྒྱུ་འབྲས་ཀྱི་རྣམ་གཞག་དེ་གས་དེ་ཡང་མ་བརྟགས་མ་དཔྱད་པའི་ཨ་ནི་རྣམ་རྟོག་གིས་ཁོ་བཏགས་ཙམ་བཀོད་ཙམ་གྱི་རྒྱུ་དང་བཀོད་ཙམ་གྱི་རྐྱེན་མ་གཏོགས་ཅིག་གིས་སྔོན་མ་ནང་བཞིན་གྱི་ཨ་ནི་རྒྱུ་རང་མཚན་པ་ཅིག་ཡོད་མ་རེད་ཟེར་བ། བདེན་པར་གྲུབ་པའི་རྒྱུ་དང་རྐྱེན་དེ་འདྲ་ཅིག་དེ་གས་ངེས་པ་འདྲ་བོ་ཅིག་ཡོད་པ་བྱས། ཡང་འབྱུང་འགྱུར་གྱི་ཨ་ནི་འབྲས་བུ་རང་མཚན་པ་ཅིག་ཡོད་པ་བྱས། དེ་ཉིད་ཨ་ནི་ཁོ་བདེན་པར་གྲུབ་པའི་ཚུལ་གྱིས་ཨ་ནི་རྒྱུ་གཅིག་གཅིག་ལ་བརྟེན་ནས་ཨ་ནི་རྒྱུ་དེ་གི་འབྲས་བུ་སྐྱེ་ཡ་དེ་འདྲ་ཡོང་གི་མ་རེད་ཟེར་ད་རེད། ད་མི་རྒྱ་འོག་ལ་ད་ཚོ་ཆོས་ལ་ངེས་སེམས་བཟོད་པ་སྒོམ་དང་འོག་ལ་མ་མཐའ་ལ་མཇུག་བསྡུའི་ནང་ལ་བལྟ་དུས་ཙམ་པ་ནི་ད་ཨ་ནི་ཆོས་ཐམས་ཅད་ཨ་ནི་སྒྱུ་མ་ལྟ་བུ་རེད་ཟེར་བ། དེ་བསམ་བཏང་དགོས་རེད། ད་དེ་བསམ་བཏང་ཐུབ་ན་དེ་ནི་ཆོས་གང་ལ་ཡང་ཁྱེད་རང་སེམས་འཕྲོག་གི་མ་རེད་གསུང་གི་འདུག་བ། རྐྱེན་རྣམས་ཚོགས་པ་དེ་དག་ཀྱང་། བསྐྱེད་པར་བྱ་ཞེས་སེམས་པ་མེད། དེ་སྐྱེས་དེ་ཡང་བདག་སྐྱེད་ཅེས། སེམས་པ་ཡོད་པ་མ་ཡིན་ནོ། རེད་དོ། ད་བྱས་ཙང་རྒྱུ་རྐྱེན་སྣ་ཚོགས་པ་ཚུར་འདུས་པའི་ཁོ་ཚོགས་པ་དེ་ལས་ཀྱང་ཚོགས་པ་དེ་ལས་ཡང་ཨ་ནི་ཚོགས་པ་དེ་དག་གིས་ཀྱང་ཨ་ནི་འབྲས་བུ་ཁོང་ཁྲོ་ལ་སོགས་པ་དེ་དག་ཨ་ནི་སྐྱེ་དགོས་ཀྱི་འདུག་བསམ་པའི་ད་ང་ཚོ་ད་ལྟ་འཇིག་རྟེན་བཀོད་པ་པོ་དཀོན་མཆོག་ཁས་ལེན་མཁན་དེ་ཚོ་ཁོ་ཚོ་བསམ་བཏང་སྟངས་ལ་ཡང་ཨ་ནི་འཇིག་རྟེན་གྱི་གནས་ལུགས་ལོངས་སྤྱོད་དེ་གས་དེ་ཨ་ནི་དཀོན་མཆོག་གི་བློ་ཡི་གཡོ་བ་མངོན་དུ་བཏང་ནས་བྱུང་བ་རེད་ཟེར་ལབ་ཀྱི་འདུག་ཁོ་ཚོ་ར། དཀོན་མཆོག་གིས་བྱིན་གྱིས་བརླབས་པ། དཀོན་མཆོག་གི་བྱིན་རླབས་དང་ནུས་པའི་ཐོག་ནས་ཁོ་འཆར་གཞི་དང་ལྡན་པའི་ཐོག་ནས་ཡང་བཀོད་བཞག་པ་ཡིན་པ་ཁོ་ཚོ་བསམ་བཏང་གི་འདུག་བ། འོ་ད་འདི་ནང་བཞིན་བྱེད་རྒྱུ་མ་རེད་ཟེར་བ། བསྐྱེད་པར་བྱ་ཞེས་སེམས་པ་མེད། དེ་སྐྱེས་དེ་དག་བདག་སྐྱེད་ཅེས། དེ་སྐྱེས་དེ་དག་བདག་སྐྱེད་ཅེས། སེམས་པ་ཡོད་པ་མ་ཡིན་ནོ། རྒྱུ་དང་རྐྱེན་སྣ་ཚོགས་པ། རྒྱུ་རྐྱེན་ཚོགས་པ་དེ་དག་གིས་བསྐྱེད་བྱས་པའི་འབྲས་བུ་དེ་དག་གིས་ཀྱང་། འབྲས་བུ་དེ་དག་གིས་ཀྱང་ང་ཚོ་ཨ་ནི་རྐྱེན་དེ་གིས་ཨ་ནི་ཚུར་སྐྱེས་སོ་ད་རོ། ང་ཚོ་ཨ་ནི་རྒྱུ་དང་རྐྱེན་དེ་གི་ཚོགས་པ་དེ་གིས་ང་ཚོ་སྐྱེ་རོགས་བྱས་སོ་ད། རྐྱེན་དེ་གིས་སྐྱེས་སོ་ད་བསམ་པའི་ཡང་སོ་སོ་གང་ནས་བྱུང་ས་གི་ཁོ་གཉིས་མ་བུ་ངོ་ཤེས་ན་ཅིག་འདུག་ཅེས་ཤེས་ནས་ཨ་ནི་དེ་འདྲའི་ཀུན་སློང་ཡོད་མ་རེད་ཟེར་བ། དེ་འདྲའི་བསམ་བློ་ཡོད་མ་རེད། དེ་ཕྱིར་དེ་དག་བདག་སྐྱེད་ཅེས་སེམས་པ་ཡོད་པ་མ་ཡིན་ནོ། ད་ད་ལྟ་ང་ཚོ་དེ་དག་ཀུན་ཀྱང་རྐྱེན་ལས་དེ་དག་དེ་ཀུན་རྐྱེན་གྱི་སྟོབས་ལས་བྱུང་། རང་ཡོད་པ་མ་ཡིན་ནོ་ཟེར་བ། རང་ཡོད་པ་མ་ཡིན་ནོ་ཟེར། ད་དེར་ཚུར་འཕྲོས་ནས་ཨ་ནི། ག་རེ་ཟ། གྲངས་ཅན་པའི་རྒྱུ་འབྲས་ནང་ལ་ཕར་ཞིག་ད་འགྲོ་གི་ཡོད་རེད་དེ། ད་ད་ལྟ་བར་དུ་ང་ཚོ་གྲུབ་མཐའ་ནང་ཅིག་ཕར་འཛུལ་མ་སོང་བ་རེད་བ། སྤྱིར་བཏང་ནང་ལ་འགྲོ་བསྡད་ཡོད་རེད་ད། ད་འདི་ནས་མར་བཤད་གྲྭ་ལེའུ་ཚོ་སླེབས་དུས་ད་གྲུབ་མཐའ་ནང་ཤུགས་ཆེན་པོ་འཛུལ་འགྲོ་གི་རེད་ད། ཕྱི་ནང་གཉིས་ཀ་གི་གྲུབ་མཐའ་ནང་འཛུལ་འགྲོ་གི་རེད་བ། ད་གྲུབ་མཐའ་མེད་ན་ང་ཚོ་ཏོག་ཙམ་མར་འགྲོ་བསྡད་ཡ་རེད་འདུག་ད་གྲུབ་མཐའ་སླེབས་དུས་ཡང་གྲུབ་མཐའ་དེ་ལ་ཡང་ཁོ་ལ་ཅིག་བཀག་ནས་ཁོའི་འདོད་པ་དེ་ཚུར་བཀོད་དེ་ཁོའི་བསམ་ཚུལ་དེ་བཀག་དགོས་ཀྱི་རེད་བ། ད་འདི་ནས་ཚུར་འཕྲོས་ནས། དེ་ནས་ཚུར་འཕྲོས་ནས་ད། གྲངས་ཅན་གྱིས་ད་ག་རེ་ཟེར་གྱི་རེད་ཟེར་ན། རྒྱུ་གཅིག་ཁོ་ནས་འབྲས་བུ་སྐྱེད་པ་འདྲ་པོ་ཆགས་ཡོང་གི་ཡོད་རེད་བ། ཨ་ནི། འདི་འབྲས་བུ་ལ་ཁོ་ཚོའི་མིང་དེ་ཨ་ནི། རྣམ་འགྱུར་ཟེར་ནས་ཁོ་ཚོ་མིང་བཏགས་ཀྱི་འདུག་བ། རྣམ་འགྱུར་ཟེར་ཡ་མིང་ཞིག་བཏགས་ཀྱི་ཡོད་རུང་། ད་རྒྱུ་ལ་ཁོ་ཚོ་གི་རང་བཞིན་ཟེར་དེ་ཐ་སྙད་ཞིག་འདུག་བ། དེ་རེད། ད་ཤེས་བྱ་25བཞག་ནས་དེ་ནས་སྤྱི་གཙོ་བོ་ཟེར་ཡ་ཅིག་ད་ཕ་གི་ལ། འཁོར་བས་བསྡུས་པའི་ཉེས་སྐྱོན་ཐམས་ཅད་འབྱུང་ས་གི་སྣོད་བཅུད་ཀྱི་འཇིག་རྟེན་ཐམས་ཅད་འབྱུང་ཁུངས་དེ་ཡང་དེ་འགྲོ་དུས། བདེ་སྡུག་བཏང་སྙོམས་སུ་ཆ་མཉམ་པའི་གནས་སྐབས་ཀྱི་ཆ་མེད་གཅིག་གི་རང་བཞིན་གཙོ་བོ་ཟེར་ཡ་ཅིག་ཁོང་ཚོས་མིང་བཏགས་ནས་དེ་འདྲ་བརྗོད་བཞག་གི་འདུག་བ། ད་དུས་ད་ལྟ་འཇིག་རྟེན་བཀོད་པ་པོ་དང་ཕལ་ཆེར་ཕལ་ཆེར་འདྲ་པོ་འདྲ་པོ་རེད། གཙོ་བོ་དེ། འདྲ་པོ་འདྲ་པོ་རེད། ད་ཡིན་ན་ཡང་དེ། ཁོ་ཚོ་གི་དགྲ་བཅོམ་པའི་འབྲས་བུ་ཐོབ་ཡོང་དུས་གཙོ་བོ་དེ་ཡང་འཇའ་ཡལ་བ་ནང་བཞིན་ཡིད་དཔྱོད་འདྲ་པོ་ཅིག་བཤད་བསྡད་ཀྱི་འདུག་བ། དེ་ཅིག་བཤད་དགོས་རེད་ད། ད་འབྲས་བུ་མར་བཀོད་སྟངས་ཆ་ནས་བྱས་ན་འཇིག་རྟེན་བཀོད་པ་པོ་དེ་འདྲ་པོ་འདྲ་པོ་ཆགས་ཡོང་གི་རེད། ད་གྲངས་ཅན་གྱི་ག་རེ་ཟ། གཙོ་བོ་ཞེས་བྱ་གང་འདོད་དང་། བདག་ཅེས་བཏགས་པ་གང་ཡིན་པ། དེ་དག་བདག་ནི་འབྱུང་བྱ་ཞེས། ཆེད་དུ་བསམ་ཞིང་འབྱུང་བ་མེད། མ་སྐྱེས་པར་ནི་སྐྱེ་མེད། མ་སྐྱེས་པར་ནི་དེ་མེད་ན། དེ་ཚེ་སྐྱེ་བར་འདོད་པ་གང་། ད་ད་ལྟ་ང་ཚོ་གྲངས་ཅན་དེ། ཁོ་ཚོ་དེ་ག་རེ་ལེགས་སྦྱར་སྐད་ནང་སཱང་ཁྱ་ཟེར་ལབ་དགོས་ཟེར། ད་སཱང་ཁྱ་དེ་སཱང་ཁྱ་གྲུབ་མཐའ་དེ་རྒྱ་གར་གྲུབ་མཐའ་ནང་ནས་སྔ་ཤོས་གྲངས་བརྩི་གི་འདུག་བ། སྔ་ཤོས་གྲངས་བརྩི་གི་ཡོད་རེད་མོ། ད་ཕྱི་རོལ་རྟོག་གེའི་སྡེ་ལྔ་ལ་སོགས་པ་ཕྱི་རོལ་པ་ནང་གསེས་དབྱེ་བ་མང་པོ་ཞེ་དྲག་འདུག་བ། དེ་ཁོ་གྲུབ་མཐའ་དེ་ཁོ་སྐད་གྲགས་ཆེན་པོ་ཡོད་བརྩི་གི་འདུག་བ། འདི་ཁོ་རང་གྲངས་ཅན་ལྷག་བཅས་པ་དང་ལྷག་མེད་པ་གཉིས་ཡོད་པ་བྱས་ནས་ལྷག་མེད་པ་དེ་གིས་སྐྱེ་བ་སྔ་ཕྱི་ཁས་ལེན་དགོས་ཟེར། འོ་ད་དེ་བྱས་ནས་ག་རེ་ཟ། ཁོ་ཚོ་གིས་ད་གཉིས་ཀ་གིས་ཕ་གི་ཤེས་བྱ་25གྲངས་ངེས་པ་ཁས་ལེན་པ་གཅིག་པ་རེད། དེ་བྱེད་དུས་ད་ཕ་གི་འཁོར་བའི་ཉེས་སྤྱོད་ཐམས་ཅད་ཡར་གཏུག་ས་འདྲ་པོ་དེ་ད་སྤྱི་གཙོ་བོར་གཏུག་གི་ཡོད་རེད་བ། དེ་བྱེད་དུས་ད་རྣམ་འགྱུར་ཐམས་ཅད་ཀྱི་འབྱུང་ཁུངས། དེ་ཕྱི་རོལ་གྲངས་ཅན་པས་རྣམ་འགྱུར་ཐམས་ཅད་ཀྱི་འབྱུང་ཁུངས། ཨ་ནི་ཤེས་བྱ་25ནང་ནས་གཙོ་བོ་ཞེས་མིང་གིས་བཏགས་པའི་ཨ་ནི་ཁོ་ཚོ་གི་རྒྱུ་གཅིག་འདོད་ཀྱི་འདུག་ཟེར་བ། ཁོ་ཚོ་གིས་ཨ་ནི་གཙོ་བོ་ཞེས་བྱ་བའི་མིང་གིས་བཏགས་པའི་ཨ་ནི་གང་འདོད་པའི་ཨ་ནི་རྒྱུ་དེ་དང་། ད་ག་ནང་བཞིན་གྱི་ཤེས་བྱ་25ནང་ལོགས་ནས་ད་འདི་རྣམ་འགྱུར་དང་རང་བཞིན་གང་ཡང་མ་ཡིན་མཁན་གྱི་དེ་བདག་ཤེས་རིག་གི་སྐྱེས་བུ་དེ་རེད། བདག་ཤེས་རིག་གི་སྐྱེས་བུ། བདག་ཤེས་རིག་གི་སྐྱེས་བུ་དེ། ང་ཚོ་ཁོ་ཚོ་ད་ལེགས་སྦྱར་སྐད་ནང་བྱས་པ་ན་ཕྱི་རོལ་ཚང་མ་གིས་ཁོ་ཚོ་ཨཱཏྨ་ཟེར་ལབ་འདུག་ད་ཨཱཏྨ་དེ་ཁོ་ཕུང་པོ་ལ་དབང་སྒྱུར་བྱེད་མཁན། ཕུང་པོ་ལ་དབང་སྒྱུར་བྱེད་མཁན་ད། ཁོ་ཚོ་གིས་དེ་ཤེས་པ་དེ་རང་བཞག་པ་རེད་ད། རེད་བ། ཁོ་སྙིང་རྗེ་པོ་འདུག་བདག་གི་ངོ་བོ་དེ་ད་བེམ་པོ་ལས་འདས་པའི་གཟུགས་ཅན་ལས་འདས་པའི་ཤེས་པ་རང་བཞག་དེ་དགོས་ཏེ། ཤེས་པ་རང་བཞག་གི་ཡོད་པ་བྱས། ད་ང་ཚོ་གཟུགས་ཕུང་ལས་ཡང་། ད་དེ་ངོ་བོ་ཐ་དད་ཟེར་དུས་ཏོག་ཙམ་ལྕགས་ཟིན་པོ་འདུག་གྲངས་ཅན་གྱི་ཁོ་ཤེས་བྱ་ཐམས་ཅད་རང་བཞིན་ཕར་ཡིན་ཚུལ་བྱེད་དུས་ད་བདག་ཤེས་རིག་སྐྱེས་བུ་ཏོག་ཙམ་ལོགས་ཀ་ཤེས་དགོས་བྱེད་ཀྱི་རེད། ད་རྣམ་འགྱུར་དེ་མི་འདྲ་བ་རེད་བ། ད་གང་ཅི། དེ། བདག་ཤེས་རིག་གི་སྐྱེས་བུ་ཞེས་བྱ་བ། ཤེས་བྱ་25པ་དེ་བདག་ཤེས་རིག་གི་སྐྱེས་བུ་དེ་རེད་བ། ཐ་མ་ཐ་མ་དེ། ཡུལ་ཅན་བདག་ཤེས་རིག་གི་སྐྱེས་བུ་ཞེས་བྱ་བ། ཨ་ནི་སྒྲོ་བཏགས་པ་གང་ཡིན་པ་དེ་འཐད་ཀྱི་མ་རེད་ཟེར་བ། བདག་ཅེས་བྱ་བ་བཏགས་པ་གང་། ད་ཁོང་ཚོ་གི་སྤྱི་གཙོ་བོ་དེ་གའི་ཕར་འབྲས་བུ་སྐྱེ་ཡ་དེ་ཁོ་རང་གི་རང་དབང་འདྲ་པོ་ཅིག་གི་ཐོག་ནས། སྤྱི་གཙོ་བོ་ཁོ་རང་གི་རྒྱུ་དང་རྐྱེན་གཞན་པ་ལ་ལྟོས་མི་དགོས་པའི་ཐོག་ནས་ཁོ་རང་ཁོ་རང་རང་དབང་གི་ཐོག་ནས་བྱས་ནས་མར་ཨ་ནི་དབང་ཆེན་པོ་མར་སྐྱེས་བཞག་པ་རུ་བསམ་བཏང་བསྡད་ཀྱི་ཡོད་རེད་བ། ད་ནང་པའི་བསམ་བཏང་སྟངས་བྱས་ན་དེ་འདྲའི་སྲིད་ཡ་ཁོ་རང་ཡོད་མ་རེད་ད་དེ་རེད་བ། ཁོ་རྒྱུ་གཅིག་ཁོ་ནས་ཨ་ནི་འབྲས་བུ་སྐྱེ་ཐུབ་ཡ་ཟེར་དེ་ཡོང་མི་སྲིད་ཡ་རེད་བ། རེད། དེ་ནས་ག་ཡིན་ན། དེ་ནས་གཙོ་བོ་ཁོ་རང་ཆ་བཞག་པ་ཡིན་ན་ག་རེ། གཙོ་བོ་ཁོ་རང་ཆ་བཞག་པ་ཡིན་ན། དེ་ནས་གཙོ་བོ་དེ་ཉིད་ཁོ་རང་བདག་ནི་ཟེར་དུས་ཙམ་པ་ནི་གཙོ་བོ་དེ་ཉིད་གཙོ་བོ་ཁོ་རང་རང་བསམ་བཏང་པ་ཡིན་ན། ཨ་ནི་དེ་གི་ཡ། རྣལ་འབྱོར་གྱི་འབྲས་བུ་ནང་ངས་འབྱུང་བ་བྱེད་དགོས་ཀྱི་ཡོད་ད་བསམ་པའི་ཨ་ནི། དེ་ལྟ་བུའི་ཨ་ནི་ཆེད་དུ་གཉེར་ནས། ཆེད་དུ་གཉེར་ནས་ཀུན་སློང་ཅིག་ཁོ་ཕ་གིར་ཡར་བསྐྱེད་ནས། གྲ་སྒྲིག་འདྲ་པོ་བྱས་ནས་ཀུན་སློང་ཅིག་ཡར་བསྐྱེད་ནས་ཨ་ནི་འབྱུང་བ་བྱེད་པ་ཡོད་མ་རེད་ཟེར་བ། རྣལ་འབྱོར་གྱི་འབྲས་བུ་དེ་གས་དེ་འབྱུང་བ་བྱེད་པ་ཡོད་མ་རེད་བ། རྒྱུ་མཚན་ག་རེ་རེད་ཟེར་ན། མ་སྐྱེས་པ་ནི་དེ་མེད་ན། གཙོ་བོ་རང་ཉིད་རྒྱུ་དང་རྐྱེན་གང་གིས་མ་སྐྱེས་པའི་ཕྱིར། རེད་བ། ད་གཙོ་བོ་རང་ཉིད་རྒྱུ་དང་རྐྱེན་གང་གིས་མ་སྐྱེས་ན། ཨ་ནི། དེ་ནི་རང་ཉིད་རྒྱུ་དང་རྐྱེན་གང་གིས་མ་སྐྱེས་པའི་ཨ་ནི། ཆོས་གཅིག་གིས་ཨ་ནི་འབྲས་བུ་གཞན་གང་ཡང་སྐྱེ་ཐུབ་ཀྱི་མ་རེད་བ། འབྲས་བུ་གཞན་གང་ཡང་སྐྱེ་བར་སྐྱེ་ཞིང་ཨ་ནི་འབྱུང་བ་དེ་ཡོད་མི་སྲིད་པའི་ཕྱིར་རོ། མེད་པའི་ཕྱིར། དེ་ནས། ད་ཁྱེད་རང་གི་དེ་ག་རེ་ཟ། རྣལ་འབྱོར་ཐམས་ཅད་ཀྱི་རྒྱུ་གཅིག་ཡ་མཐར་ཐུག་ས་གི་ཨ་ནི། གཙོ་བོ་ཁོ་རང་། གཙོ་བོ་ཁོ་རང་བྱས་ཙང་རྒྱུ་དང་རྐྱེན་གང་གིས་ཀྱང་མ་སྐྱེས་པ་ཡིན་དུས་གཙོ་བོ་དེ་གིས་ཨ་ནི་འབྲས་བུ་སྐྱེ་བར་འདོད་པ་དེ་རྣམ་པ་ཐམས་ཅད་དུ་རིགས་ཀྱི་མ་རེད་ཟེར་བ། དེ་ཚེ་སྐྱེ་བ་གང་འདོད་པ། མ་སྐྱེས་པ་ནི་དེ་མེད་པའི་ཕྱིར། དེ་ཡང་བཀོད་དགོས་ས་རེད། ད་དེ་གི་ཚིག་རྐང་ཕྱི་མ་གཉིས་དེ་གི་ཕ་གི་ལ་ག་རེ་ཟ་ཁོ་ཚོ་གི་དེ་ལ་ཡ། གནོད་བྱེད་བརྗོད་པ་རུ་དེ་རེད་ཤག་གཙོ་བོ་བཀག་ཡག་གི་རིགས་པ་འདྲ་པོ་དེ། ད་ཚུར་རྡོག་རྡོག་འདྲ་པོ་དེ་གཙོ་བོ་ཁོ་རང་ཨ་ནི་རྒྱུ་དང་རྐྱེན་གང་གིས་མ་སྐྱེས་པའི་ཕྱིར། ད་ནང་པའི་ང་ཚོའི་འཇིག་རྟེན་བཀོད་པ་པོ་དཀོན་མཆོག་བཀག་ནང་ཕར་ཕྱིན་པ་ཡིན་ན་ཡང་དཀོན་མཆོག་དེ་ཁོ་ཚོ་རྟག་པ་རང་བྱུང་གི་སྐྱེས་བུ་བཞག་གི་རེད་བ། རྟག་པ་རང་བྱུང་གི་སྐྱེས་བུ་ཡིན་དུས་ཨ་ནི་དཀོན་མཆོག་ཁོ་རང་ལ་ཁོ་རང་སུས་བཟོས་པ་རེད། ཁོ་རང་གང་འདྲ་སེ་བྱུང་བ་རེད་ཟེར་སྐད་ཆ་དྲི་བ་དེ་སླེབས་ཡོང་དུས། ད་ཁོ་ཚོ་ལ་དེ་དྲི་བ་དེ་བཏང་མི་ཆོག་འགྲོ་བ་ཅིག་ད་དྲི་བ་དེ་ཚད་ལས་བརྒལ་བའི་ཚད་ལས་བརྒལ་བའི་དྲི་བ་འགྲོ་བ་ཅིག་བརྩི་གི་འདུག་བ། དེ་བ་ཕར་འགྲོ་མི་ཆོག་ལབ་ཀྱི་རེད་ད་དེ། གོཌ་ཁོ་རང་ག་རེ་གིས་བཟོས་རེད་སུས་བཟོས་ཟེར་དེ་འདྲ་བསམ་བློ་བཏང་ཆོག་གི་མ་རེད་ལབ་ཀྱི་རེད། གང་ཡིན་ཟེར་ན། ད་འཇིག་རྟེན་བཀོད་པ་པོ་དཀོན་མཆོག་ཁོ་རང་གི་གནས་ཚུལ་དེ་དཀོན་མཆོག་ཁོ་རང་གིས་ཧ་གོ་གི་རེད་མ་གཏོགས་ང་ཚོས་ཧ་གོ་གི་མ་རེད་ད་དེ། ང་ཚོ་གི་བསམ་ཡུལ་ལས་འདས་པ་རེད་ད་དེ། ཨ་ནི་དྲིས་ན་དཀོན་མཆོག་ལ་ཡར་དྲིས་ཡ་རེད། དཀོན་མཆོག་ལ་དྲིས་ན་ཁྱོད་རང་དྲིས་མ་གཏོགས། ང་ཚོས་དྲིས་ན་ང་ཚོ་གིས་དེ་ལ་ལན་རྒྱབ་ཆོག་གི་མ་རེད། ལན་རྒྱབ་ཐུབ་ཡ་ཁོ་རང་ཡོད་མ་རེད་ཟེར་ལབ་ཡོང་དོ། ཁོ་དེ་བ་ལས་གྲུབ་མཐའ་གི་ཁོ་ཚོས་དཔྱད་འདྲ་བོ་ཅིག་བརྒྱབ་ནས་དེ་བཞག་འདུག་བ། དེ་ཞིག་ལ་དྲི་ས་ཡོད་མ་རེད་བ། ད་ནང་པའི་འདི་ལ་བ་བརྒལ་ནས་རྟགས་གསལ་བཏང་བཞག་དགོས་རེད་བ། ཁྱོད་ཚོ་འདི་དཀོན་མཆོག་ཁོ་རང་ག་རེ་ལས་བྱུང་རེད། ད་དེ་སྤྱི་གཙོ་བོ་ཁོ་རང་ག་རེ་ལས་བྱུང་རེད་ཟེར། ད་ཁོ་དེ་སྤྱི་གཙོ་བོ་གི་རྒྱབ་ལོགས་ལ་རྒྱུ་དང་རྐྱེན་གང་ཡང་མེད་པ་ཡོད་དུས་སྤྱི་གཙོ་བོ་རྟག་པ་རང་བྱུང་གི་རྒྱུ་ཆགས་ཡོང་བ། ཆ་མེད་གཅིག་གི་རང་བཞིན་རྟག་པ་རང་བྱུང་གི་རྒྱུ་ཡོད་དུས་ཁོ་རྒྱུ་དང་རྐྱེན་གྱི་འགྱུར་བ་བཏང་ཡ་མེད་མཁན་གྱི་ཅིག་ཡིན་ན། ཁོས་ཀྱི་ཨ་ནི་ཁོས་འགྱུར་ནས་ཁོས་ཀྱི་ཕན་འདོགས་པར་བྱས་ནས་ཨ་ནི་འབྲས་བུ་གཞན་རྣམ་འགྱུར་གཞན་ག་འདྲ་ཞིག་སྐྱེ་བ་བྱེད་ཀྱི་རེད་བ། དེ་རིགས་པ་དང་འགལ་གྱི་འདུག་བ། ད་དེ་གི་གཙོ་བོ་བཀག་པའི་རིགས་པ་དེ་བྱས། ད་དེ་ནས་མར་རྐང་པ། དེ་ནས་མར་ཤོ་ལོ་ཀ་གཅིག་དེ་གིས་བདག་ཤེས་རིག་སྐྱེས་བུ་དེ་བཀག་གི་ཡོད་རེད་བ། ཡོད་ལ་རྟག་ཏུ་གཡེང་འགྱུར་བས། འགག་པར་འགྱུར་བ་མ་ཡིན་ནོ། ཅི་སྟེ་བདག་དེ་རྟག་ན་ནི། ཁ་ཅིག་བྱེད་པ་མེད་པར་མངོན། ད་འདི་བདག་ཤེས་རིག་གི་སྐྱེས་བུ་དེ་གཟུགས་སྒྲ་ལ་སོགས་པའི་སྤྱི་གཙོ་བོ་གིས་སྤྲུལ་པའི་རྣམ་འགྱུར་གྱི་ཚོགས་གཟུགས་སྒྲ་ལ་སོགས་པ་ཡུལ་ལ་ནི་ལོངས་སྤྱོད་ནས་བསྡད་མཁན་དེ་རེད་བ། ཟ་བ་པོ་ཟེར་གྱི་འདུག་བ། ཟ་བ་པོ། ཡུལ་ལ་ལོངས་སྤྱོད་ནས་ཁོ་བསྡད་ནས་ཁོ་ད་འཁོར་བ་རིང་ལ་འདི་སྤྱི་གཙོ་བོ་གིས་སྤྲུལ་བཞག་པའི་གཟུགས་སྒྲ་ལ་སོགས་པའི་ཡིད་དུ་འོང་བའི་རྣམ་འགྱུར་གྱི་ཚོགས་ལ་ཁོ་སེམས་ཡེངས་ནས་ཁོ་དེ་ལོངས་སྤྱོད་ནས་བསྡད་ཀྱི་རེད་ཟེར་ལབ་དགོས་རེད་བ། ད་ཁྱོད་བྱས་ན་ད་བདག་ཁོ་རང་ཨ་ནི་རྟག་པ་ཡིན་སོང་ཙང་ནས་དེ་ནས་དུས་རྟག་ཏུ་ཨ་ནི་རྣམ་འགྱུར་དུ་གྱུར་པའི་གཟུགས་སྒྲ་ལ་སོགས་པའི་ཡུལ་ལ་ཨ་ནི་ཡེངས་ཡེངས་པ་ཨ་ནི་ཁོ་གནས་པར་འགྱུར་བ་ཡིན་པར་ཐལ། ཡིན་པར་ཐལ། བདག་ཁོ་རང་ཨ་ནི་ངོ་བོ་ལ་འགྱུར་བ་མེད་པའི་ཕྱིར་རོ། ཁོ་གཡེང་བ་དང་མ་ཡེངས་པའི་སྐབས་ཡོད་ན་ཁོ་ལ་ཅིག་དེ་བ་ནི་ཁོ་ལ་འགྱུར་བ་ཞིག་སླེབས་དགོས་རེད་བ། རེད་བ། ད་རྟག་པ་ཡིན་དུས་ཙང་ནི་ཁོ་གཡེང་ན་ཡེངས་གཅིག་པོ་རེད། མ་ཡེངས་ན་ཁོ་རྣམ་པ་ཐམས་ཅད་དུ་མ་ཡེངས་པ་དགོས་དགོས་རེད་ད་དེ། དེ་ཡིན་དུས་ད་ཨ་ནི་ཡུལ་ལ་ལོངས་སྤྱོད་པའི་གནས་སྐབས་ཅིག་ཕར་ཨ་ནི་འགག་འགྲོ་བའི་སྐབས་ཅིག་མེད་པར་ཐལ་ཟེར་དགོས་རེད། གལ་སྲིད་འགག་འགྲོ་བའི་སྐབས་ཅིག་མེད་ཟེར་ན་ཨ་ནི་མཐའ་ལས་ཁོ་ཚོ་གི་བདག་ཤེས་རིག་སྐྱེས་བུ་དེ་ཐར་པ་ཐོབ་པའི་ཚེ། དེ་ནས་རྣམ་འགྱུར་གྱི་ཚོགས་ཐམས་ཅད་དང་དེ་ནས་ཡར་ཡར་ཐིམ་ནས་གཙོ་བོར་ཐིམ། གཙོ་བོ་ཐ་མ་འཇའ་ཡལ་བ་ནང་བཞིན་ཡལ་ནས་ཨ་ནི་བདག་ཤེས་རིག་གི་སྐྱེས་བུ་ཉག་གཅིག་གནས་པའི་ཚེ་ན་ཐར་པ་ཐོབ་པར་བཞག་གི་འདུག་བ། རེད་བ། བདག་ཤེས་རིག་སྐྱེས་བུ་ཉག་གཅིག་གནས་པའི་ཚེ་དེ་ནི་གཟུགས་སྒྲ་ལ་སོགས་པའི་འདོད་ཡོན་ལས་ཡུལ་ལ་ཁོ་སྲེད་ཞེན་བྱས་ནས་ཡིན་གྱི་མ་རེད་ཟེར་ལབ་དགོས་ཁོ་ཚོ་གི་དེ། ཡང་ང་ཚོས་གཅིག་པ་རེད་བ། ད་ཁོ་དགྲ་བཅོམ་པའི་འབྲས་བུ་ཐོབ་སོང་ན་སྲེད་པ་ཡོད་མ་རེད། ལྷག་མེད་མྱང་འདས་ལ་མཉམ་པར་བཞག་ན་འགྲིག་གི་ཡོད་རེད། སངས་རྒྱས་སོང་ན་ཨ་ནི་དེ་བཞིན་ཉིད་ལ་སླར་མི་ལྡང་བའི་ཚུལ་གྱིས་དུས་རྟག་ཏུ་མཉམ་པར་བཞག་པ་རེད། རེད་བ། ད་གཞན་ངོ་ལས་ཨ་ནི་ཅིག་ཕ་གི་ལ། སྤྲུལ་པའི་ལུས་དེ་འདྲ་བཟུང་ནས། སེམས་ཅན་ཁམས་དང་མོས་པ་དང་མཚུངས་པའི་སྤྲུལ་པའི་ལུས་དེ་འདྲ་བཟུང་ནས་ད་དེ་ཚོ་གི་ཞལ་ལག་བཞེས་ཡ་གི་ཅིག་མཆོག་སྤྲུལ་སྐུ་འགྲོ་བ་ཡིན་ན་ཞལ་ལག་བཞེས་ཡ་དང་ཅིག་ཕ་གི་ཕྱི་དངོས་པོའི་ལོངས་སྤྱོད་ཡ་གི་རྣམ་པ་ཅིག་བསྟན་གྱི་རེད་མ་གཏོགས་རེད་བ། ད་དེ་སངས་རྒྱས་རང་སྣང་གི་དབང་དུ་བྱས་པ་ཡིན་ན་དུས་རྟག་ཏུ་དེ་བཞིན་ཉིད་ལ་སླར་མི་ལྡང་བའི་ཚུལ་མཉམ་པར་བཞག་ནས་བསྡད་ཀྱི་རེད་བ། ད་ཁོ་ཚོ་གིས་ཚེ་ཚ་བདག་ཤེས་རིག་གི་སྐྱེས་བུ་ཉག་གཅིག་ཏུ་བྱས་ནས་གནས་ཀྱི་རེད་ལབ་དུས་དེ་འདྲའི་གནས་ཡ་གི་སྐབས་དེ་འདྲ་འབྱུང་མི་སྲིད་པར་ཐལ། མི་སྲིད་པར་ཐལ། བདག་ཤེས་རིག་གི་སྐྱེས་བུ་དེ་རྣམ་འགྱུར་གྱི་ཡུལ་ལ་དུས་རྟག་ཏུ་ནི་གཡེང་བའི་ཕྱིར། རེད་བ། ད་བྱས་ཙང་། ད་ཚུར་རྡོག་རྡོག་བྱེད་དུས་བདག་གི་ངོ་བོ་དེ་བདག་ཤེས་རིག་གི་སྐྱེས་བུའི་ངོ་བོ་དེ་ཁྱེད་རང་གིས་འགྱུར་བ་མེད་པའི་རྟག་པ་ཡིན་ལབ་བསྡད་ཀྱི་འདུག་བ། རེད་བ། ད་རྟག་པ་ཡིན་ན་ནི་དེ་ནི་འདུས་མ་བྱས་ནམ་མཁའ་ནང་བཞིན་ཁོ་གི་ཡ་ཨ་ནི་ཅིག་ག་རེ་ཟ། ཅིག་ལས་བྱེད་པ་པོ་དང་ཨ་ནི་བདེ་སྡུག་གི་འབྲས་བུ་མྱོང་བའི་བྱ་བ་གང་ཡང་ཨ་ནི་བྱེད་རྒྱུ་མེད་པ་ཆགས་འགྲོ་གི་རེད། རེད་བ། ཁ་ཅིག་བྱེད་པ་མེད་པར་མངོན། ད་དེ་ནས་ཚུར་ག་རེ་གསུངས་འདུག་རྐྱེན་རྣམས་གཞན་དང་ཕྲད་ན་ཡང་། འགྱུར་བ་མེད་ལ་ཅི་བྱར་ཡོད། བྱས་པའི་ཚེ་ཡང་སྔོན་བཞིན་ན། བྱས་པས་དེ་ལ་ཅི་ཞིག་བྱ། བདག་ཤེས་རིག་གི་སྐྱེས་བུ་དེ་ཁྱོད་རང་ཨ་ནི་ཁོ་རྟག་པ་ཆགས་ཚར་དུས་ཙམ་པ་ནི་ཨ་ནི་རྐྱེན་གཞན་དང་ཁོ་འཕྲད་ན་ཡང་། རྐྱེན་གཞན་དང་ཚོགས་ན་ཡང་། ཨ་ནི་རང་གི་ངོ་བོ་ལ་ཨ་ནི་འགྱུར་བ་གང་ཡང་བཏང་ཐུབ་ཀྱི་མ་རེད་བ། རང་གི་ངོ་བོ་ལ་ཨ་ནི་འགྱུར་བ་གང་ཡང་བཏང་ཐུབ་ཀྱི་མ་རེད། འགྱུར་བ་གང་ཡང་ཨ་ནི་གཏན་ནས་འགྱུར་བ་གཏན་ནས་འགྲོ་རྒྱུ་མེད་པ་རེད་བ་ཟེར་བ། ད་དེ་ཡོད་དུས་ཨ་ནི་ཁོ་རྐྱེན་དང་ཨ་ནི་འཕྲད་པ་ཡིན་ན་ཡང་དེ་ལས་ཨ་ནི་གལ་ཆེ་གལ་མི་འདུག་བ། ཅི་བྱར་ཡོད་རེད་བ། ད་འདི་ལ་གང་ཡིན་ཟེར་ན་ཁོ་ལ་འགྱུར་བ་གཏོང་རྒྱུ་མེད་མཁན་ཞིག་རེད་འདུག་བ། རྩ་བ་ཉིད་ནས་འགྱུར་བ་གཏོང་རྒྱུ་མེད་མཁན་ཅིག་ལ་ཁོ་རྐྱེན་འཕྲད་ན་ཨ་ནི་འགྱུར་འགྲོ་གི་མ་རེད་བ། དེ་ནས་འབྲས་བུ་བཅས་པའི་བྱ་བ་བྱེད་པའི་ཚེ་ཡང་ཁོ་ཁྱོད་རང་གི་ག་ས་ཕ་གི་ལ་འདི་ལབ་མ་འགྲོ་ད། འདོད་ཡོན་ལ་ལོངས་སྤྱོད་པའི་བྱ་བ་བྱེད་པའི་ཚེ་ཡང་ད་ཁོ་བདག་དེ་བྱ་བ་མི་བྱེད་པའི་སྐབས་ནང་བཞིན་སྔོན་མ་ནང་བཞིན་ཁོ་རྟག་པ་རེད་བ། དེ་བྱེད་དུས་ཨ་ནི་སྔོན་བཞིན་ཡིན་པ་ཡིན་དུས་བྱས་པས་དེ་ལ་ཅི་ཞིག་བྱ་རེད་བ། ཁོ་ཅིག་རྐྱེན་དང་འཕྲད་མ་འཕྲད་ཀྱི་གནས་སྐབས་ལས་ཁོ་གི་བྱེད་ཐབས་མི་འདྲ་མི་འདྲ་གསར་པ་གསར་པ་དེ་འདྲ་འགྱུར་བ་སླེབས་ཡ་དེ་ཡོང་ཤེས་ཀྱི་མ་རེད་བ་ཟེར་བ། བྱས་པས་དེ་ལ་ཅི་ཞིག་བྱ། ད་ང་ཚོ་ཕལ་ཆེར་དེ་བ་བཞག་མི་འགྲོ། འདི་བཞག་ནས་འགྲིག་ས་རེད།